ད་ཁ་སང་དང་པོ་བྱས་པ་ཡིན་ན་ད་འདི་དེ། གོང་ས་མཆོག་གིས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་ནས་བཤད་རོགས་གྱིས་ཞེས་གསུངས་པ་རེད། ངས་ཁ་སང་གོང་ས་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་དུས་ག་ལ། ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་མ་ཟད་གོང་ས་མཆོག་གི་ད་ཐུགས་ཀྱི་མཛད་པ། ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་དེ་ག་ད་ཆ་ཚང་ད་ག་ཐུགས་ཀྱི་དམ་བཅའ་ཆེན་པོ་བཞིའི་ནང་ལ་མར་ཚུར་བསྡུས་བསྡད་རེད། དེ་ཡིན་དུས་ག་ལ་ད་ངས་དེ་ཞུས་པ་ཡིན། ད་ཐུགས་ཀྱི་དམ་བཅའ་ཆེན་པོ་བཞི་དེ་ཆ་ཚང་ངས་ཨ་ནི་ཆ་ཚང་བ་ཅིག་ཞུ་ཐུབ་ཀྱི་མ་རེད་ལ། དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་དེའི་ནང་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་ཆོས་ལུགས་ཚང་ནས་བསྡད་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་ཀྱི་ཨ་ནི་ད་དེབ་དེ་ངོ་སྤྲོད་དང་དེའི་སྙིང་དོན་འདྲ་བོ་ཅིག་ཨ་ནི་དེ་འདྲ་བྱས་མཉམ་སྤྱོད་ཞུས་པ་ཡིན་ན་བྱས་ཅིག་དེ་འདྲ་ཞུས་པ་ཡིན། ག་རེ་ཞུས་པ་ཡིན་ན། དེབ་འདིའི་ཐོག་ལ་ང་རང་ལ་ཡང་ཏོག་ཙམ་རྒྱུས་ཡོད་འདྲ་བོ་ཞིག་ཡོད། གཅིག་ནས་ངས་ད་ལྟའི་དེབ་འདིའི་སྐུ་མདུན་ཕྱག་དེབ་དེ་དཔེ་ཀློག་གི་བགྲོ་གླེང་དེ་འདྲའི་གོ་སྒྲིག་ཞུས་རེད་ལ། གཉིས་ནས་ངས་དེབ་དེ་ཕལ་ཆེར་དབུ་ནས་རྗེས་བར་དུ་ལ་མ་མཐའ་ན་ཚར་11་ཙམ་ཀློག་པ་ཙམ་མ་ཟད་པའི་གི་གཞི་རྩ་བའི་ངང་ནས་བསམ་བློ་ཞེ་པོ་བཏང་བྱས། དེ་འདྲས་བྱས་ལྗགས་ཀློག་ཞུས་པ་ཡིན། དེ་ཡིན་དུས་ག་ལ་ཏོག་ཙམ་རྒྱུས་ཆགས་པ་འདྲ་ཞིག་དེ་འདྲས་རེད། ཨ་ནི་ང་རང་ཉམས་མྱོང་ནང་ལོགས་ལ་སྐུ་མདུན་གྱི་གསུང་དེ་ཚོ་འདི་རེད་ཧོབ་ཏེ་ཁ་ལ་ཉན་པ་ཡིན་པ་ཡིན་ན་ཅིག་གོ་བདེ་མཁན་འདྲ་བོ་ཅིག་ཡིན་ན་ཡང་རྒྱབ་ལྗོངས་ཀྱི་དཔེ་གཅིག་གི་ད་གཅིག་གི་ལྟ་གྲུབ་དང་གཅིག་གི་གཞི་རྩ་བའི་ཐོག་འགྲོ་སོང་ན་ཞེ་པོ་ཅིག་གི་གོ་བ་གཏིང་ཟབ་པོ་ཡོད་པ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ད་དེ་ཁ་ནས་བཤད་པ་ཙམ་མ་ཡིན་པའི་སོ་སོ་གི་ཚོར་བ་འདྲ་བོ་ཅིག་དེ་འདྲས་དེ་ཡོང་གི་འདུག་དེ་ཡིན་དུས་ག་ལ། ག་རེ་ཞུ་དགོས་རེད། དེ་ད་འདི་ཡིན་པ་ཡིན་ན་ད་གཏིང་ཟབ་པོ་ཞེ་པོ་ཅིག་རེད། ཧོབ་ཏེ་ཁ་ལ་ཀློག་དུས་ག་ལ་གཅིག་གི་གོ་བདེ་མཁན་འདྲ་བོ་ཅིག་ཡིན་ན་གཏིང་ཟབ་པོའི་རྒྱབ་ལྗོངས་ཀྱི་ལྟ་གྲུབ་དེ་ཚོ་ལ་བསམ་བློ་བཏང་དུས་ག་ལ་གཏིང་ཟབ་པོ་ཞེ་པོ་ཅིག་འོ་དེ་འདྲས་རེད། ད་དེ་ནས་ད་འདི་ཕྱག་དེབ་འདི་ཚང་མས་མཁྱེན་གསལ་ལྟར་བྱས་བྱས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་ནས་ཨ་ནི་ཐུགས་བསྐྱེད་དམ་བཅའ་དང་པོའི་གི་ད་ཐུགས་ཀྱི་དགོངས་པ་གཅིག་གི་མངོན་གྱུར་ཡོང་བའི་ཆེད་དུ་གཉེར་ནས་ལྗགས་རྩོམ་མཛད་པའི་ཕྱག་དེབ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲས་རེད། ད་དེ་ནས་ད་འདི་ངོ་སྤྲོད་མ་ཞུ་བའི་སྔོན་ལ་ངས་འདི་ཅིག་ཞུ་དགོས་དྲན། ད་རྒྱས་བཤད་མ་དགོས་པ་བྱས་རེད་བ། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་གི་ཨ་ནི་གོང་ས་མཆོག་གི་རྩ་ཆེའི་གི་ཨ་ནི་ཆེད་རྩོམ། ཆེད་རྩོམ་བྱེད་དུས་ག་ལ་ཆེད་དུ་གཉེར་ནས་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་གི་དེབ་ཀྱི་རིགས་དེ་གས་ཅིག་ངོ་སྤྲོད། ད་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་རེད་དེ། ཡིན་ན་ཡང་ཁ་ཤས་ཡང་ཅིག་ཐུགས་སྣང་དེ་ཙམ་མེད་མཁན་དེ་འདྲས་ལ་ཡང་ཅིག་བྱས་ན་ཐུགས་དྲན་གསོ་ཡ་དང་དེ་འདྲས་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་གཅིག་བྱས། མ་ཟད་ངས་དེ་ནས་མར་བྱས་ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཟེར་དུས་ག་ལ་ད་ཞེ་པོ་ཅིག་གི་རྒྱ་ཆེན་པོ་རེད། ད་གོང་ས་མཆོག་གི་ཐུགས་ཀྱི་མཛད་པ་དེ་དངོས་གནས་རྒྱ་མཚོ་ནང་བཞིན་བྱས། ད་ང་ཚོས་གོང་ས་མཆོག་གི་ཐུགས་ཀྱི་མཛད་པའི་གི་ནང་ནས་ད་ཅིག་གི་འགྲེལ་བཤད་རྒྱག་དུས་ག་ལ་རྒྱ་མཚོའི་ནང་ནས་རྩྭ་ཡི་ཉག་མས་ཆུ་ཐིགས་པ་ནང་བཞིན་བྱས། ད་ཐིགས་པ་ཐིགས་པ་རེ་བྱེད་མ་གཏོགས་འདི་མ་གཏོགས་ད་དངོས་གནས་གནས་ཐུབ་ཡོད་མ་རེད། ད་གོང་ས་མཆོག་གི་ད་ཅིག་གི་ད་དངོས་གནས་རེད། ད་འདི་ག་ཚད་བསམ་བློ་བཏང་བ་ཡིན་ན་ཡང་སེམས་ཀྱི་གཏིང་ནས་ཡིད་ཆེས་རེ་རྙེད་འགྲོ་གི་འདུག་ཐུགས་ཀྱི་མཛད་པ་ད་འདི་ག་དེ་འདྲ་ཞིག་རེད། དེ་ཡིན་དུས་ག་ལ་ད་དངོས་གནས་གོང་ས་མཆོག་གི་ཐུགས་བསྐྱེད་ཀྱི་དམ་བཅའ་བཞི་དང་འབྲེལ་བའི་གི་གོང་ས་མཆོག་གི་ཐུགས་ཀྱི་མཛད་པ་འདི་གས་ད་ཡག་པོ་ཅིག་མཁྱེན་དགོས་ཀྱི་ཡོད་པ་ཡིན་ན། གཙོ་བོ་གོང་ས་མཆོག་རང་གིས་ཨ་ནི་ལྗགས་རྩོམ་མཛད་པའི་གི་གསུང་དེ་གས་ལ་ཨ་ནི་ཅིག་གི་ཀློག་ཙམ་དང་པོ་ལྗགས་ཀློག་གནང་ཡ་དང་། ལྗགས་ཀློག་གནང་ཙམ་མ་ཡིན་པའི་གི་བསམ་བློ་བཏང་བྱས་ནས་བསམ་བློ་མང་པོ་ཞིག་བཏང་ཡ་འདུག་བ། ལྟ་གྲུབ་ཞེ་པོ་ཅིག་གི་ལྟ་གྲུབ་ཐོག་ལ་མར་བསམ་བློ་གཏིང་ཟབ་པོ་བཏང་ཡ་དང་། དེ་ནས་གོང་ས་མཆོག་གི་དགོངས་འགྲེལ་གྱི་བོད་ཀྱི་ད་ང་ཚོའི་མཁས་པའི་ནང་ལོགས་ནས། ད་ང་རང་ཆ་བཞག་པ་ཡིན་ན། སྔོན་མ་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི། སློབ་སྦྱོང་བྱེད་པའི་སྐབས་ནས་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ད་གསུང་ད་དཔེ་སྔོན་མ་གསར་པའི་སྐབས་དུས་ནས་ད་གསུང་ག་འདྲ་ཞིག་ཡིན་པ་ཡིན་ན་ཀློག་བྱས་འདི་འདྲ་བསྡད་བསྡད་ཡོད། ལྷག་པར་དུ་ད་ངས་འདི་འདྲ་ཚུལ་ཡོད། གོང་ས་མཆོག་གི་ཐུགས་ཀྱི་དགོངས་པ་དེ་ད་སྔར་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཚུལ་འདྲ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་དེ་ལ་ང་ཚོའི་ཨ་ནི་མདོ་ཡི་ནང་ལོགས་གཅིག་གི་མཚན་ཉིད་ནང་བཤད་པ་ཡིན་ན་རྒྱ་ཆེ་བ། ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པ་ཟེར་ནས་གཉིས་ཕྱེ་དགོས་པ་རེད་པ། ད་དེ་འདྲས་ཀྱི་ཨ་ནི་ཟབ་མོའི་ལམ་གྱི་རིམ་པ་དེ་དེ་ཉིད་ཇི་མ་ཇི་བཞིན་བྱས་ནས་མ་འདྲེས་པ་བྱས་ནས་འཛམ་བུ་གླིང་འདི་ལ་རང་དབང་གི་སྒོ་ནས་གསལ་བར་བྱེད་མཁན་དེ་སུ་བྱུང་རེད་ཟེར་ན། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཟེར་ནས་ཨ་ནི་ཅི་ག་སོགས་པ་རེད་ད། སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་རང་དབང་དུ་འགྲེལ་བར་བྱེད་པའི་ཤིང་རྟའི་སྲོལ་འབྱེད་ཅིག་འོ་དེ་བྱུང་བ་རེད། ད་དོན་བསྡུས་ཆ་བཞག་པ་ཡིན་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་ཚབ་འདྲ་བོ་དེ་གོང་ས་མཆོག་དང་། གོང་ས་མཆོག་གི་ཨ་ནི་གཅིག་གི་ད་ལྟའི་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་ཟབ་པ་དང་རྒྱ་ཆེ་བ་གཉིས་ཡོད་པ་ནང་བཞིན། གོང་ས་མཆོག་གི་ཆོས་ཀྱི་ཕྱོགས་ཀྱི་ཨ་ནི་གཏིང་ཟབ་པའི་དགོངས་པ་དང་། ཆོས་ཕྱོགས་དང་འབྲེལ་བའི་གཏིང་ཟབ་པའི་རྒྱ་ཆེའི་དགོངས་པ། འོ་ད་དེ་གས་ཆ་ཚང་བ་ཅིག་གཞན་གྱི་ད་འགྲེལ་བ་ལ་མ་ལྟོས་པར་རང་དབང་གི་སྒོ་ནས་ད་འགྲེལ་བཤད་ཐུབ་མཁན་དང་མཁྱེན་ཐུབ་མཁན་དེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་རེད། ཨ་ནི་ དེ་ཡིན་དུས་ག་ལ་དེ་གས་མཁྱེན་དགོས་ཀྱི་ཡོད་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་གནང་བཞག་པའི་གི་ཨ་ནི་གསུང་དེ་ཚོ་ལ་ཀློག་ཉན། ང་རང་ངོས་ནས་ད་ག་རང་བྱས་པ་ཡིན། སྐུ་མདུན་གྱི་དགོངས་གཞི་དང་འབྲེལ་བའི་དེ་གས་ཀྱི་ཐོག་ལ་དོ་སྣང་ཆེན་པོ་བྱས་བྱས་ཨ་ནི་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པ་དང་དུ་བ་བཅར་འདྲི་ཞུས་བཞག་པ་དུ་མུ་མཐུད་བྱས་དོ་སྣང་བྱེད་མྱོང་ཡོད། དེ་འདྲའི་བརྒྱུད་ནས་གོང་ས་མཆོག་གི་གཏིང་ཟབ་པོའི་གི་ད་དགོངས་པ་དེ་ཤེས་ཡ་ལ་ཕན་ཐོགས་འདུག་ད་ནམ་རྒྱུན་དུ་ངས་སྐུ་མདུན་གྱི་དགོངས་པ་ད་ང་ཚོའི་བོད་ནང་ལ་བཙན་བྱོལ་ནང་དེའི་ནང་ལོགས་ལ་ད་མི་མཁས་པ་མང་པོ་ཡོད་རེད་དེ། ད་ང་རང་རྒྱུན་དུ་ད་གཙོ་བོ་ཆེ་སྐུ་མདུན་གྱི་དགོངས་གཞི་སོ་སོས་ཀློག་ཡས་དང་སོ་སོས་ཉན་ཡས་དང་ཨ་ནི་སྐུ་མདུན་བཀའ་ཉན་ཡས་ཙམ་མ་ཡིན་པའི་གི་ཡང་གཅིག་ཕ་གིའི་གི་ད་གཞན་གྱི་སྐུ་མདུན་གྱི་དགོངས་པ་ཕར་གཅིག་གི་རིགས་ལམ་གྱི་ཐོག་ནས་གཏིང་ཟབ་པོའི་གི་གཅིག་གི་རིགས་ལམ་དང་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་སྐྱོན་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཨ་ནི་གོང་ས་མཆོག་སྐུའི་གསུང་སྒྱུར་ཨ་ནི་དགེ་བཤེས་ཐུབ་བསྟན་ཆེན་པོ་ལགས་རྣམ་པ་གཉིས་ཀྱི་གསུང་དེ་ད་དུས་ཚོད་བྱུང་ན་རྟག་པར་ཉན་གྱི་ཡོད། འོ་དེ་འདྲའི་ཐོག་ནས་ང་རང་ལ་ཕན་ཐོགས་ཞེ་པོ་ཡོང་གི་འདུག་ཟེར་དེ་ང་རང་གི་མྱོང་ཚོར་ཡིན། ད་རྣམ་པ་ཚོ་སོ་སོ་མི་ཐུགས་འདོད་རེད་པ། འོ་དེ་བྱས། ད་དེ་ནས་ད་ངས་དེ་ཅིག་ཞུས་པ་ནང་བཞིན་བྱས་སྐུ་མདུན་གྱི་ཨ་ནི་རྒྱ་ཆེ་བའི་གི་མཛད་པ་འདི་གའི་ཆ་ཚང་ད་ག་ད་མར་བསྡུས་པ་ཡིན་པ་ཡིན་ན་ཐུགས་ཀྱི་དམ་བཅའ་ཆེན་པོ་བཞི་ཡི་ནང་ལོགས་ལ་མར་བསྡུས་བསྡད་ཡོད་རེད། ད་འདི་ཡིན་དུས་ག་ལ་འདི་ད་ང་ཚོས་ནམ་རྒྱུན་ཨ་ནི་སྔོན་ལ་ཚིག་གི་གྲངས་ཤད་མར་གྲངས་ཤད་ཙམ་བྱས་བྱས་དེའི་ནང་ལོགས་ནས་རོབ་ཙམ་རོབ་ཙམ་རེད་མ་གཏོགས་ད། དེ་ཅིག་ཞུས་པ་ནང་བཞིན་བྱས་ནས་རྒྱ་མཚོའི་ནང་གི་ཨ་ནི་རྩྭ་ཡི་ཉག་མའི་ནང་པའི་ཆུ་ཐིགས་ཙམ་ཅིག་དེ་ནས་མར་བཤད་མ་གཏོགས་པའི་གི་སྐུ་མདུན་གྱི་དགོངས་པ་དེ་འདྲའི་ང་འདྲ་བ་ཅིག་གིས་ཞུ་ཤེས་ཡ་ཡོད་མ་རེད། ཡིན་ན་ཡང་ངས་ནམ་རྒྱུན་ང་རང་གི་བསམ་ཚུལ་དེ་ཡིན། ངས་ནམ་རྒྱུན་དུ་བ་ཏིས་དེ་བྱེད་ཀྱི་ཡོད། སྐུ་མདུན་གྱི་ཕྱག་དེབ་དེ་འདྲའི་སྐོར་དང་སྐོར་ལ་ད་ལྟའི་དཔེ་ཀློག་བགྲོ་གླེང་དེ་འདྲ་ཚོགས་ཀྱི་ཡོད། དེ་སྔོན་ཆ་བཞག་པ་ཡིན་པ་ཡིན་ན་སྟོང་ལོ་གསར་པའི་གི་ཨ་ནི་ལམ་སྟོན་གྱི་རྣམ་གཞག་ལ་དཔེ་ཀློག་བགྲོ་གླེང་ཚོགས་པ་རེད། ད་ག་ནང་བཞིན་ཆོས་ལུགས་བསམ་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་ལ་ཚོགས་པ་ཡིན། དེ་ནས་ད་ད་ལོ་སྐུ་མདུན་གྱི་འཁྲུངས་སྐར་བྱས་པ་ཡིན་པ་ཡིན་ན་ཆོས་ཀྱི་རང་དབང་འོ་དེ་དེ་ལ་དཔེ་ཀློག་བགྲོ་གླེང་ཚོགས་པ་རེད། དེ་དུས་ངས་བསམ་བློ་གང་ལྟ་དགོས་རེད་ཟེར་ན་དཔེ་ཀློག་བགྲོ་གླེང་ཚོགས་པའི་སྐབས་ལ་ངས་སྡེ་ཚན་རེ་རེ་རེ་མི་སོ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 ་ལ་ཕར་སྤྲད་བྱས་ཨ་ནི་སོ་སོ་ཀློག་ཀློག་པའི་རྗེས་ལ་ཨ་ནི་མཉམ་དུ་སླེབས་བྱས་ཨ་ནི་ཕ་གི་གི་སོ་སོ་ཀློག་པའི་གི་ནང་དོན་དེ་ཨ་ནི་མི་ལ་མར་མཉམ་སྤྱོད་བྱས་ཅིག་ཨ་ནི་མཉམ་དུ་ད་ཅིག་བགྲོ་གླེང་ཚོགས་པའི་སྐོར་ལ་འོ་དེ་བྱེད་ཀྱི་ཡོད། དེ་བྱེད་དུས་ངས་དམིགས་ཡུལ་དགོས་པ་གཉིས་འདུག་ཟེར་གྱི་ཡོད། དགོས་པ་གཅིག་དེ་ག་རེ་རེད་ཟེར་ན་མ་མཐའ་ལ་མི་ལ་མཉམ་སྤྱོད་བྱེད་པ་ལ་སྔོན་ལ་སོ་སོ་ཀློག་དགོས་རེད་པ། ཀློག་དུས་ཁ་ལ་ད་སོ་སོའི་གི་ངོས་ནས་100%་ཕན་ཐོགས་ཅིག་བྱུང་ཡོད་རེད་པ། གོང་ས་མཆོག་གི་ཐུགས་ཀྱི་མཛད་པ་འདི་གས་མི་གཞན་གྱིས་ཅིག་གི་ཨ་མཆོག་ལ་བླུགས་པ་ཙམ་ལོག་པ་ཙམ་མ་ཡིན་པའི་སོ་སོ་དངོས་སུ་འགྲོ་བྱས་གོང་ས་མཆོག་གི་བཀའ་སློབ་འདི་ཉན། གོང་ས་མཆོག་གི་གསུང་འདི་མཇལ་ཀློག་བསམ་བློ་བཏང་བྱེད་དུས་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་ཤེས་ཡ་ལ་ཕན་ཐོགས་གཅིག་བྱས། དེ་ནས་གཉིས་པ་དེ་སོ་སོ་གི་ཤེས་པ་དེ་མི་ལ་མར་མཉམ་སྤྱོད་བྱེད་པའི་སྐབས་ལ་ཨ་ནི། ཕྱོགས་གཅིག་ནས་སོ་སོ་ལ་ཚོར་སྣང་ཡོད་པ་ཡིན་པ་ཡིན་ན་དེ་གི་ཚོར་སྣང་དེའི་ཐོག་ནས་མི་གཞན་དག་ལ་སེམས་འགུལ་སྤྲད་ཡ་དང་མི་གཞན་པ་ལ་དྲན་གསོ་བཏང་ཡ། མ་ཟད་ད་ནང་དོན་སོ་སོའི་གི་འཁྲུལ་པ་མེད་པ་བྱས་ནས་ཡག་པོ་ཅིག་ཤེས་ཐུབ་པ་ཡིན་པ་ཡིན་ན་དེའི་ཐད་ནས་མི་གཞན་དག་ལ་གོ་རྟོགས་སྤེལ་ཡ། དེ་འདྲ་ལ་ཁྱད་པར་ཡོང་གི་འདུག་དེ་ཡིན་དུས་ག་ལ་དེ་རིང་ངས་དེ་ནས་མར་མཉམ་སྤྱོད་ཞུ་ཡ་དེ་ཡང་རྣམ་པ་ཚོ་ལ་100%་ནས་100%་ད་དེའི་ནང་ལོགས་ལ། གཅིག་གི་བློ་སྐྱེད་ཕུལ་དང་དེ་འདྲའི་བཤད་དེ་ངས་ག་འདྲའི་ཡོང་གི་ཡོད་མེད་མི་ཤེས། གང་ལྟར་རྣམ་པ་ཚོ་ལ་མཉམ་སྤྱོད་མ་ཞུས་པའི་སྔོན་ལ་ང་རང་གི་གྲ་སྒྲིག་ཅིག་བྱེད་དགོས་རེད་བ། རེད་བ། ངས་ཅིག་ཀློག་དགོས་རེད་བ། ང་རང་ཀློག་སྔར་གྱི་ཀློག་ཚར་བ་དེ་གི་མར་སྡོམ་ཅིག་བྱེད་དགོས་རེད་བ། དེ་བྱེད་དུས་ང་རང་ལ་ཕན་གྱི་འདུག་ག་མི་གཅིག་གིས་སོ་སོས་སོ་སོ་ལ་ཡང་ཨ་ལས་གོང་ས་མཆོག་གི་དགོངས་པ་ལ་སློབ་སྦྱོང་བྱེད་ཡས་ཀྱི་སློབ་སྦྱོང་བྱེད་ཡས་དང་བསམ་བློ་བཏང་ཡས་ཀྱི་གོ་སྐབས་ཅིག་སྤྲད་དགོས་རེད་བ། ད་ག་རང་གིས་གོང་ས་མཆོག་གིས་ད་གཅིག་གི་ལྷག་དཀར་གྱི་སྲུང་བརྩི་གི་དུས་ཚིགས་ཅིག་འགྲོ་གི་ཡོད་རེད། ད་དེ་ནས་ངས་མར་ཀློག་ནས་མཉམ་སྤྱོད་ཞུས་པའི་སྐབས་ལ་ཨ་ནི་གཅིག་གི་རྣམ་པ་ཚོ་མཁྱེན་རྒྱ་ཡངས་པ་དང་ཐུགས་རྒྱ་ཡངས་པ་ཚོ་ལ་ཐུགས་ཕན་གསོས་ག་གེ་ཡོང་གི་མ་རེད། ཡིན་ན་ཡང་ནམ་རྒྱུན་ཡང་ཏིས་ཐུགས་སྣང་ཡོད་པ་འདྲ་བ་དེ་འདྲས་རེད་བ། ཡིན་ན་ཡང་གཅིག་གི་སོ་སོ་གི་སྡོམ་འདྲ་བ་དེ་འདྲས་དང་དེ་འདྲས་ཀྱི་ཡང་གཅིག་གི་ཞེ་དྲག་ཐུགས་སྣང་གནང་མ་ལོས་པ་ཡིན་པ་ཡིན་ན་ཡང་དགོངས་པ་བཞེས་ཀྱི་དཔྱད་གཞིའི་དགོངས་པ་གསར་པ་དེ་འདྲས་ཡོང་སྲིད་པ་རེད། ཡང་ནམ་རྒྱུན་ཐུགས་སྣང་ཁྱོན་ནས་མེད་མཁན་དེ་འདྲས་ཡིན་པ་ཡིན་ན་ཡང་གཅིག་གི་གསར་པ་མཁྱེན་རྟོགས་ཡོང་བའི་དེ་འདྲའི་ཐོག་ལ་ཕན་ཐོགས་ཡོང་གི་རེད་ཟེར་འོ་དེ་འདྲས་ཀྱི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ག་ལ་གཅིག་ནས་ཨ་ནི་དེ་རིང་སྐུ་ཡི་ལྷག་དཀར་གྱི་དུས་ཚོད་རེད། གཉིས་ནས་ད་ལོ་འདི་གོང་ས་མཆོག་གི་ཨ་ནི་སྐུ་ཡི་གྱ་སྟོན་དུ་ལོ་ཧྲིལ་པོ་སྲུང་བརྩི་ཞུ་ཡ་དང་དེ་ཡང་བྱང་རྩེ་ལོ་ལ་སྲུང་བརྩི་ཞུ་ཡ་དེ་འདྲས་བྱས་ནས་ཞུ་ནས་མ་བཙན་བྱོལ་ང་ཚོའི་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ནས་མ་ཨ་ནི་གཏན་འབེབས་གནང་བཞག་པ་ཡོད་དུས་ག་ལ། ད་དེ་འདྲས་ཅིག་སོ་སོ་མི་རེ་ངོ་རེ་ངོས་ནས་ཞུ་ཐུབ་པ་ཡིན་པ་ཡིན་ན་ད་དེ་ག་སོ་བར་ད་གོང་ས་མཆོག་གི་རྗེས་དྲན་ཡག་ཤོས་དེ་རེད་དྲན་གྱི་ཡོད་རེད། མཛད་པ་ཀུན་གྱི་གསུང་ལས་ནི་མཛད་པ་ཆུང་ཡིན་དེའང་ཡིན་ཅེས། དེའི་ཉིན་གཅིག་མཁས་པ་ཡིས་གསུངས་རོགས། ཨ་ནི་གོང་ས་མཆོག་གི་ད་མཛད་པ་མང་པོ་ཡོད་རེད། སྐུ་ཡི་མཛད་པ་ཐུགས་ཀྱི་མཛད་པ་གསུང་གི་མཛད་པ་མང་པོ་ཡོད་པའི་ནང་ནས་གོང་ས་མཆོག་གི་མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་དེ་རེད། གོང་ས་མཆོག་གི་གསུང་གི་མཛད་པ་ལ་བརྟེན་ནས་ཨ་ནི་གོང་ས་མཆོག་ད་གོང་ས་མཆོག་གི་དཔེ་དེ་མཛད་འཕྲིན་དེ་འདྲས་ཅིག་རྒྱས་དང་དེའི་ཞོར་དུ་བོད་ཀྱི་རིག་གཞུང་བོད་ཀྱི་རྩ་དོན་དེ་འདྲས་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོང་ཡ་དེ་གཙོ་བོ་དེ་གོང་ས་མཆོག་གི་ཐུགས་གསུང་གི་མཛད་པའི་དབང་གིས་བྱུང་བ་རེད། དེ་ཡིན་དུས་ག་ལ་དེ་རིང་འདི་ནས་མར་ང་ཚོ་དེ་མཉམ་སྤྱོད་ཞུ་ཡ་དང་སློབ་སྦྱོང་བྱེད་ཡ་དེ་ཡང་གཙོ་བོ་གོང་ས་མཆོག་གི་ཐུགས་ཀྱི་མཛད་པ་དེ་རེད། དེ་ཡིན་དུས་ག་ལ་གོང་ས་མཆོག་གི་ཐུགས་ཀྱི་མཛད་པ་ལ་རྗེས་དྲན་དང་སློབ་སྦྱོང་ཞུས་པ་ཡིན་པ་ཡིན་ན་གོང་ས་མཆོག་གི་སྐུ་ཡི་གྱ་སྟོན་གྱི་ཨ་ནི་རྗེས་དྲན་ཡག་ཤོས་ཅིག་དང་མཆོག་ཏུ་གྱུར་པ་ཞིག་རེད་དྲན་གྱི་ཡོད་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། འོ་དེ་འདྲ་བྱས་ད་དེ་གླེང་གཞིའི་ཚུལ་འདྲ་པོ་ཅིག་བྱས། ད་དེ་ནས་དངོས་གཞི་མར་ཞུ་ཡ་དེ། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ནང་བཞིན་བྱས་ནས་གོང་ས་མཆོག་གི་དང་པོ་ཐོབ་པ་ཡིན་ན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་ཟེར་ནས་ཕེབས་རེད་བ། འགྲོ་བ་མི་ཐུགས་བསྐྱེད་དམ་བཅའ་དང་པོ་དེ། འགྲོ་བ་མི་སྤྱིའི་བཟང་སྤྱོད་གོང་འཕེལ་མཛད་རྒྱུ་གི་མཛད་ཡས་ཀྱི་ཐུགས་བསྐྱེད་དམ་བཅའ་གཅིག་བྱས། དང་པོ་དེ། ཐུགས་བསྐྱེད་དམ་བཅའ་གཉིས་པ་དེ། འཛམ་གླིང་སྤྱིའི་ཆོས་ལུགས་མཐུན་སྒྲིལ་གོང་འཕེལ་མཛད་རྒྱུ་གི་ཐུགས་བསྐྱེད་དམ་བཅའ་བྱས། དེ་ནས་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་རྒྱུ་གི་ཐུགས་བསྐྱེད་དམ་བཅའ་བྱས། དེ་ནས་དེའི་སྔོན་ལ་ཡིན་པ་ཡིན་ན་ཐུགས་བསྐྱེད་དམ་བཅའ་གསུམ་རེད། དེ་ནས་དེའི་རྗེས་ལ་ག་ལེ་ག་ལེ་བྱས་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཕེབས་སོང་། བཞི་པ་དེ་རྒྱ་གར་གྱི་གནའ་རབས་རིག་གཞུང་བསྐྱར་གསོ་མཛད་རྒྱུ་གི་ཐུགས་བསྐྱེད་དམ་བཅའ་བྱས་ནས་ཐུགས་བསྐྱེད་དམ་བཅའ་བཞི་དེ་བྱས་རེད་བ། ད་འདི་རྣམ་པ་ཚོ་ཚང་མས་ངེས་པ་བྱས། ད་ཡིན་ན་ཡང་ཐུགས་བསྐྱེད་དམ་བཅའ་དེ་གས་མར་སྡོམ་བསྐྱོན་དུས་ག་ལ་ཚིག་དེ་གས་གཅིག་པ་གཅིག་རྐྱང་ཡོང་གི་མི་འདུག་དེ་ཡིན་ན་ཡང་ད་གཅིག་གི་གནད་དོན་དེ་གས་རབ་དེ་གཅིག་པ་ཡོང་གི་འདུག་ད་བྱུང་བ་ཡིན་པ་ཡིན་ན་མ་འོངས་པ་ན་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། དེ་གས་དེ་ད་སྐུ་གཅིག་གི་གོང་ས་མཆོག་གི་ད་འདི་དགའ་ལྡན་ཕོ་བྲང་གི་ཡིག་ཚང་ནས་རེད་ཡིན་ན་རེད། ད་དེ་གས་གཅིག་གྱུར་གྱི་ཐུགས་ཀྱི་དམ་བཅའ་བཞི་དེ་གས་ཚིག་སྒྱུར་བེད་སྤྱོད་བྱེད་སྟངས་གཅིག་གྱུར་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་འདུག་བ། གཅིག་གྱུར་གྱི་ཚིག་སྤྱོད་ཅིག་བྱས། ཨ་ནི་དེ་བོད་ཀྱི་ཚིག་མཛོད་དང་དེ་འདྲ་ག་རེ་ནང་ཡིན་པ་ནས་འཁོད་བསྡད་པ་ཅིག་དེ་འདྲ་ཡོང་བྱུང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་བ། འོ་དེ་བྱས། ད་དེ་ནས། འོ་ཡ། ད་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་ནས་ད་ངས་ད་རིང་འདི་ནས་མར་བྱས་ཐུགས་བསྐྱེད་དམ་བཅའ་དེ་གས་འདི་ཞུ་གི་མིན། ག་རེ་ཞུ་རེད། ད་ངས་དེ་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་གས་ངོ་སྤྲོད་ཞུ་མ་དགོས་བྱས། ད་གཙོ་བོ་དེ་ཐུགས་བསྐྱེད་དམ་བཅའ་བཞི་དེ་དང་འབྲེལ་ཡོད་ཀྱི་ཕྱག་དེབ་དེ་གས་ངོ་སྤྲོད་རོབ་ཙམ་ཞུས་ནས་ཨ་ནི་སྐབས་བསྟུན་གྱི་ཨ་ནི་དེ་རིང་ཞུ་ཡ་དེ་དང་མར་འབྲེལ་ནས་མར་ཞུ་ཡ་ཡིན། དེ་ནས། ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་ཐུགས་བསྐྱེད་དམ་བཅའ་དང་པོ་དེ་དེ་ཅི་ཞུས་པ་ནང་བཞིན་བྱས། འགྲོ་བ་མི་སྤྱིའི་བཟང་སྤྱོད་གོང་འཕེལ་མཛད་རྒྱུ་གི་ཐུགས་བསྐྱེད་དམ་བཅའ་དེ་རེད། ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དེ་ཐུགས་བསྐྱེད་དམ་བཅའ་དང་པོ་དེ་མངོན་འགྱུར་ཡོང་ཡག་གི་ཆེད་དུ་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་གི་ཆེད་དུ་གཉེར་ནས་ལྗགས་རྩོམ་མཛད་པའི་གི་ཕྱག་དེབ་གལ་ཆེ་ཤོས་དེ། ད་ད་འདི་འདི་རེད་བ། ག་རེ་ཟེར་དགོས་རེད། སྟོང་ལོ་གསར་པའི་གི་བླང་དོར་གྱི་རྣམ་གཞག་བྱས། འོ་འདི་འདི་ཕུལ་བཞག་འདུག་འདི་སྟོང་ལོ་གསར་པའི་བླང་དོར་རྣམ་གཞག་དེ་བྱས་བོད་ཡིག་བྱས་དབྱིན་ཇི་བྱས། ད་རྒྱ་ཡིག་ད་འདི་སྐད་ཡིག་འདི་གསུམ་འདི་གཙོ་ཆེ་བ་ཡིན་དུས་ད་སྐད་ཡིག་མ་འདྲ་བ་མང་པོ་ནང་ཡོད་རེད་བ། ད་སྐད་གཙོ་ཆེ་བ་གསུམ་ཡིན་དུས་ངས་འདི་ནས་གསུམ་ཅིག་ཕུལ་བཞག་ཡོད། འདི་བྱས། དེ་ནས་ཐུགས་བསྐྱེད་གཅིག་པ་རེད། ད་ཐུགས་བསྐྱེད་དམ་བཅའ་དང་པོ་དེ། འགྲོ་བ་མི་སྤྱིའི་བཟང་སྤྱོད་གོང་འཕེལ་གྱི་ཐུགས་བསྐྱེད་དམ་བཅའ་དང་པོ་དེ་མངོན་འགྱུར་ཡོང་བའི་ཆེད་དུ་མཛད་པའི་གི་ལྗགས་རྩོམ་མཛད་པའི་གི་ཕྱག་དེབ་གལ་ཆེ་བ་གཉིས་པ་དེ་ཆོས་ལུགས་མཚམས་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་དེ་བྱས། འོ་ཡ། དེ་བྱས། དེ་ནས་དེ་བྱས། ད་དེའི་སྒང་ལ་ད་དུང་དེ་བཟོས་དུས་དེ་བྱས། དེ་ནས་ཆེད་དུ་གཉེར་ནས་ལྗགས་རྩོམ་མཛད་པའི་གི་ཕྱག་དེབ་དེ་བྱས། ད་ཐུགས་བསྐྱེད་དམ་བཅའ་དང་པོ་དེ་གི་དམ་བཅའ་དེ་མངོན་འགྱུར་ཡོང་ཡས་ཀྱི་ཆེད་དུ་མཛད་པའི་གི་མཐོང་ལམ་དེ་ག་རེ་ཟེར་ན། མཐོང་ལམ་དེ་ཨ་ནི་དེ་རེད། ག་སོ་རེད། ཆོས་ལུགས་དང་མ་འབྲེལ་བའི་གི་ག་སོ་ད་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད། འོ་དེ་རེད། ད་མཐོང་ལམ་དེ། དེ་ཡིན་དུས་ག་ལ་ཕྱག་དེབ་འདིའི་ནང་ལོགས་ལ། སྟོང་ལོ་གསར་པའི་བླང་དོར་རྣམ་གཞག་དང་། ཨ་ནི་ཆོས་ལུགས་མཚམས་ལས་འདས་པའི་འཇིག་རྟེན་གཉིས་པོ་འདིའི་ནང་ལོགས་ལ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་དེ་གྲུབ་ཡས་ཀྱི་མཐོང་ལམ་ག་རེ་སྟོན་གནང་ཡོད་རེད་ཟེར་ན། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད། འོ་དེ་བཟང་སྤྱོད་ཀྱི་ལྟ་གྲུབ་དེ། འོ་དེ་སྟོན་གནང་བྱས་རྩལ་འདོན་གནང་བྱས་འོ་དེ་གསུངས་བཞག་ཡོད་རེད། དེ་ཡིན་དུས་ག་ལ་ཐུགས་བསྐྱེད་དམ་བཅའ་དང་པོ་གི་མཐོང་ལམ། ཨ་ནི་ཆོས་ལུགས་ཀྱི་མཚམས་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད། འོ་དེ། དེ་དང་འབྲེལ་ཡོད་ཀྱི་ཕྱག་དེབ་མང་པོ་ཅིག་ད་དེ་དང་འབྲེལ་ཡོད་ཀྱི་སྤྱིར་བཏང་ད་ཕྱག་དེབ་མང་པོ་ཆགས་ཀྱི་རེད་བ། ཡིན་ན་ཡང་རྩལ་འདོན་རིག་པའི་གཞུང་ལུགས་རེད་བ། ད་ཆོས་ལུགས་དང་མ་འབྲེལ་བའི་འཇིག་རྟེན། ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཀྱི་རིག་པའི་གཞུང་ལུགས་ཀྱི་ད་བསྟན་བཅོས་དངོས་གནས་དེ་ད་དེ་རེད། སྟོང་ལོ་གསར་པ་དང་ཨ་ནི་ག་སོགས་རེད། ཆོས་ལུགས་མཚམས་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་གཉིས་པོ་དེ་བྱས། དེ་ནས་དེ་དང་འབྲེལ་ཡོད་དེ་འདོད་ཡོན་འཇིག་རྟེན་བྱས་བྱས་དེ་གསུང་གི་འདུག་བ། དེ་རེད། ད་དེ་མ་ཡིན་པའི་གི་ད་དཔེར་ན་བདེ་དགྱེས་ཀྱི་བསྟན་བཅོས་ཞུ་བའི་འདྲ་བོ་དང་ད་དུང་མང་ཆེ་བ་ཅིག་སྤྱིར་བཏང་ཅིག་ཆགས་ཀྱི་ཡོད་རེད་པ། ཡིན་ན་ཡང་ད་ང་ཚོའི་ལྟ་གྲུབ་རྣམ་གཞག་རང་སྟོན་པའི་ཆེད་དེ་རང་བྱས་ནས་ཆེད་དུ་གཉེར་ནས་ད་རྦད་དེ་རྩལ་འདོན་རང་བྱས་ནས་ལྟ་གྲུབ་དེའི་རྩལ་འདོན་རང་བྱས་ནས་མཛད་བཞག་པ་དེ་འོ་ད་དེབ་དེ་ཡིན་ཆགས་ཀྱི་འདུག་ག་འོ་དེ་བྱས། ད་དེ་གཉིས་ཀྱི་ནང་ནས་ད་རིང་ང་ཚོས་དེ་ནས་མར་ཞུ་ཡས་དེ་ཆོས་ལུགས་ཀྱི་ས་ནས་བསྟན་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་ཀྱི་ངོ་སྤྲོད་དེ་ཞུ་ཡས་དེ་འདྲས་ཞིག་རེད། ད་དེ་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ག་རེ། འཛམ་གླིང་གི་ཆོས་ལུགས་སྤྱིའི་མཐུན་སྒྲིལ་གོང་འཕེལ་མཛད་རྒྱུའི་ཐུགས་བསྐྱེད་དམ་བཅའ་དེ་རེད། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དེ་མངོན་འགྱུར་ཡོང་ཡག་གི་ཆེད་དུ་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ལྗགས་རྩོམ་ག་རེ་མཛད་ཡོད་རེད་ཟེར་ན། དེ་རེད་ད། ཐུགས་བསྐྱེད་དམ་བཅའ་གཉིས་པ་མངོན་འགྱུར་ཡོང་ཡག་གི་ཆེད་དུ་ཆེད་དུ་གཉེར་ནས་ལྗགས་རྩོམ་གསན་པ་དེ་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ཟེར་ཕྱག་དེབ་དེ་རེད། དེ་རྣམ་པ་ཚོ་གཟིགས་འདུག་བ། འོ་དེ་རེད། འོ་དེ་ཕྱག་དེབ་དེ་ཕྱག་དེབ་དེ་རེད། དེ་ངས་དེབ་དེ་ག་ཚང་མ་ང་རང་གི་ཆ་ཚང་དང་གཞི་རྩ་བའི་སྒོ་ནས་ཚང་མ་མཇལ་མྱོང་། དེབ་དེ་ཚང་མ་ང་རང་ལ་ཡོད། འོ་དེ་ག་བྱས། ད་འདིའི་ནང་ལོགས་ལ་ཆོས་ལུགས་ཕན་ཚུན་མཛའ་འབྲེལ་དགོས་ཀྱི་ཐབས་ལམ་འདི་ད་སྐུ་མདུན་གྱི་ད་ཐབས་ལམ་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་ཀྱི་ཐབས་ལམ་འདི་ག་རེ་གནང་བ་རེད། གཅིག་དེ་ཕན་ཚུན་ཆོས་ལུགས་ཕན་ཚུན་བར་ལ་ཨ་ནི་བགྲོ་གླེང་དང་ཕན་ཚུན་བར་ལ་གཅིག་གི་ཟེར་ག་ག་སོགས་རེད། དེ་ཞུ་ཡས་བྱས་ག་སོགས་རེད། མཐུན་ལམ་ཡོང་ཡག་ཆེད་དུ་ཕན་ཚུན་སློབ་སྦྱོང་བྱེད་ཡ་དང་། དེ་ནས་གོང་ས་མཆོག་གི་ལྟ་གྲུབ་གསར་བ་ཅིག་དེ་རེད། ད་ལྟ་གྲུབ་གསར་བ་ཞིག་ན་དགོངས་པ་བཞེས་སྟངས་གཅིག་དེ་ག་རེ་ཟེར་ན། འཛམ་བུ་གླིང་འདིའི་ནང་ལ་ཡོད་པའི་གི་ཆོས་ལུགས་གལ་ཆེ་བ་ཡང་དག་པའི་ཆོས་ལུགས་གལ་ཆེ་བ་དེ་གས་མཚན་ལྡན་གྱི་ཆོས་ལུགས་དེ་གས་ཆ་ཚང་གི་ལྟ་གྲུབ་མི་འདྲ་བ་ཡོད་རེད། ཡིན་ན་ཡང་། ང་ཚོ་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཡིན་ན་ཡང་ང་ཚོ་ལ་ཐུན་མོང་གི་དམིགས་ཡུལ་ཅིག་ཡོད་རེད་རོ། ང་ཚོ་ལ་ཐུན་མོང་གི་དམིགས་ཡུལ་ཅིག་ཡོད་དུས་ག་ལ་ཐུན་མོང་གི་དམིགས་ཡུལ་དེའི་ཆེད་དུ། ཐུན་མོང་གི་དམིགས་ཡུལ་དེ་མངོན་འགྱུར་ཡོང་ཡག་གི་ཆེད་དུ་ང་ཚོ་མཉམ་རུབ་དང་ང་ཚོ་མཛའ་མཐུན་དང་ང་ཚོ་མཉམ་དུ་བྱས་ནས་ཐུན་མོང་གི་དམིགས་ཡུལ་དེ་མངོན་འགྱུར་ཡོང་ཡག་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་ད་གི་ཡོད་ན་མེད་ན་དེ་རེད། ད་ལྟ་གྲུབ་སྐུ་མདུན་གྱི་དགོངས་པ་གལ་ཆེ་ཤོས་གཅིག་དེ། ན་མཚམས་མཚམས་ང་ཚོའི་མི་ཁ་ཤས་ཀྱིས་དེ་ཡོང་གི་འདུག་ཨ། ག་སོ་བར་ད། དེ་འདྲ་ཡོང་གི་འདུག་ཨ། ད་ཆོས་ལུགས་ཚང་མ་ལ་གཅིག་གི་ག་སོ་ལ་གུས་ཞབས་བྱེད་ཀྱི་དོན་དག་དེ་ལ་བསམ་བློ་བཏང་ནས་ད་ཆོས་ལུགས་ཟེར་ད་ཆོས་ཚང་མ་གཅིག་པ་རེད། དེ་འདྲ་གསུང་གི་འདུག་ཨ། ཡེ་ཤུ་ཁ་ཆེ་ནང་པ་ལོག་པ་ཡིན་ན་ཆོས་ག་རེ་ཡིན་ན་ཚང་མ་གཅིག་པ་རེད་གསུངས་ཡོད་རོ། དེ་དེ་འདྲའི་སྐད་ཆ་མ་རེད་པ། དེ་འདྲ་གཙང་མ་བཟོ་དགོས་རེད་པ། ཆོས་ལུགས་ཚང་མ་གཅིག་པ་རེད་ཟེར་ན་གཅིག་པ་མ་ཡིན་པ་ཐག་ཆོད་རེད། ད་ལྟ་གྲུབ་ཀྱི་ཆ་ནས་གནམ་ས་ལྟ་བུའི་ཁྱད་པར་ཡོད་རེད། ད་ཡིན་ན་ཡང་། ང་ཚོ་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཡིན་པ་ཡིན་ན་ཡང་ཨ་ནི་ཆོས་ལུགས་འདི་གས་ཕན་ཚུན་ཨ་ནི་བརྩི་བཀུར་དང་མཐུན་ལམ་བྱེད་ཀྱི་ཨ་ནི་གཞི་རྩ་ཅིག་ཡོད་རེད་ཟེར་ན་ཡོད་རེད། ག་རེ་ཡོད་རེད་ཟེར་ན་འོ་དེ་རེད་ཅེས། དེ་གནད་འགག་འདི་བྱས། ད་གོང་དང་དེ་རྗེས་སྔོན་དེ་ལ་ང་གཅིག་དངོས་གནས་ཅན་ཏིས་ཞུ་དགོས་རེད་དེ་འདི་ཞུ་ཡ་མ་བྱུང་རེད། སྔོན་དེ་ལ་ག་རེ་ཟེར་ན། ད་ལྟའི་དེ་འཛམ་བུ་གླིང་སྤྱི་ལ་ཨ་ནི་བཟང་སྤྱོད་གོང་འཕེལ་བཏང་ཡས་ཀྱི་རྨང་གཞི་ཅིག་ཡོད་རེད་ཟེར་ན་ཡོད་རེད་ཟེར་བ། རྨང་གཞི་དེ་ག་རེ་རེད་ཟེར་ན་ད་གོང་ས་མཆོག་གིས་མིའི་ལྷན་སྐྱེས་ལ་མིའི་ལྷན་སྐྱེས་དེ་བྱམས་བརྩེ་གི་ལྷན་སྐྱེས་ཡིན་པ་དང་མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ། མིའི་རང་བཞིན་དེ་གདུག་རྩུབ་ཅན་གྱི་རང་བཞིན་མ་ཡིན་པ། དེ་འདྲ་རེད། དེ་ཡིན་དུས་གང་ལ་རང་བཞིན་ཁོ་རང་བྱམས་བརྩེའི་རང་བཞིན་ཡིན་དུས་གང་ལ་མིའི་བྱམས་བརྩེ་ད་ལྟའི་དུས་སུ་གཅིག་གི་སྤྱོད་ལམ་གཅིག་གི་འཛམ་གླིང་འདིའི་སྒང་ལ་ད་གཅིག་གི་འཚེ་བ་བྱེད་དེ་ངས་རེད་དེ་ཡོད་རེད། ཡིན་ན་ཡང་དང་པོ་དེ་གའི་དང་པོ་སྐྱེས་དུས་དང་པོ་ནས་དེ་འདྲས་ཀྱི་ཨ་ནི་འཚེ་བ་བྱེད་ཡས་ཀྱི་བསམ་བློ་ཡོད་མཁན་ཅིག་མ་རེད་ཟེར་བ། ཡིན་ན་ཡང་རིམ་པས་རིམ་པས་ལ་འཚར་ལོངས་བྱུང་བའི་ཁོར་ཡུག་གི་ནང་ལོགས་ལ་ཨ་ནི་དེ་འདྲས་ཤིག་འགྱུར་བ་ཕྱིན་པ་རེད། དེ་ཡིན་དུས་གང་ལ་བྱམས་བརྩེ་ཟེར་དེ་ངེས་པར་དུ་སློབ་སྦྱོང་སྤྲད་ནས་སློབ་དགོས་ཀྱི་རེད་མ་གཏོགས་པའི་སློབ་སྦྱོང་མ་སྤྲད་པ་བྱས་ནས་ཨ་ནི་བྱམས་བརྩེ་དང་བཟང་སྤྱོད་ཟེར་དེ་རང་བཞིན་གྱིས་ཤེས་ཡས་ཅིག་ཡོད་མ་རེད། ད་སློབ་དགོས་ཀྱི་ཡོད་པ་ཡིན་ན་ག་འདྲས་ཟེར་ནས་སློབ་སྟོན་བྱེད་དགོས་རེད་ཟེར་ན། ད་དེ་ཐབས་ལམ་ཡག་ཤོས་དེ་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཀྱི་སློབ་དེབ་ཀྱི་ནང་ལོགས་ལ་དེང་དུས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་གི་རེད་བ། དེང་དུས་ཀྱི་ཤེས་ཡོན་ཙམ་མ་ཡིན་པའི་གི་བཟང་སྤྱོད་ཀྱི་ཨ་ནི་ག་སོགས་བར་ད་སློབ་ཚན་ཅིག་དགོས་ཀྱི་རེད། ད་དེ་འདྲས་ཀྱི་བཟང་སྤྱོད་ཀྱི་སློབ་ཚན་ཅིག་སློབ་དེབ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་འདྲས་ཀྱི་ཨ་ནི་བཟང་སྤྱོད་དེ་གཞི་བཅོལ་ས་དེ་ག་རེ་ལ་བཅོལ་ནས་བྱེད་ཀྱི་ཡིན་པས་ཟེར་རེད་བ། གཞི་བཅོལ་ས་དེ་རེད་བ། ཨ་ནི་ཆོས་ལུགས་ལ་བརྟེན་ནས་གཞི་བཅོལ་གྱི་ཡིན་པས། ཡང་ན་ཆོས་ལུགས་མེད་པ་ཅིག་ལ་གཞི་བཅོལ་གྱི་ཡིན་པས། ཆོས་ལུགས་ལ་གཞི་བཅོལ་ན་ག་འདྲས་བྱེད་ཀྱི་ཡིན་པས་ཟེར་དུས། ད་དེ་རྙོག་དྲ་རེད། ཆོས་ལུགས་ལ་གཞི་བཅོལ་བ་ཡིན་པ་ཡིན་ན། ཆོས་ལུགས་ལ་གཞི་བཅོལ་ནས་ཨ་ནི་སྤྱི་ཡོངས་ཀྱི་སློབ་དེབ་ཀྱི་ནང་ལོགས་ལ་བཟང་སྤྱོད་བསྟན་པས་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན་འཛམ་བུ་གླིང་འདིའི་སྒང་ལ་མི་བརྒྱ་ཆ་ག་ཚོད་རེད་ད། བརྒྱ་ཆ་20་རེ་ཅིག་ཆོས་ལུགས་མེད་པ་རེད། དེ་ཡིན་དུས་ག་ལ་དེ་གས་ཀྱི་ཨ་ནི་དེ་གས་ལ་ཁྱབ་ཐུབ་ཀྱི་ཡོད་མ་རེད་པ། དེ་གས་ལ་ཁྱབ་ཐུབ་ཀྱི་མེད་པ་ཡིན་དུས་ག་ལ་ཆོས་ལུགས་ལ་བརྟེན་ནས་དེ་ཉན། གལ་སྲིད་ཆོས་ལུགས་ཡོད་པ་ཡིན་པ་ཡིན་ན་ཡང་ཆོས་ལུགས་ལྟ་གྲུབ་མི་འདྲ་བ་རོ། ཡེ་ཤུ་གི་ཆོས་ལུགས་ལ་གཞི་བཅོལ་དགོས་རེད། ཁ་ཆེའི་ཆོས་ལུགས་ལ་གཞི་བཅོལ་དགོས་རེད། ནང་པའི་ཆོས་ལུགས་ལ་གཞི་བཅོལ་དགོས་རེད། ཡང་བསྐྱར་རྙོག་དྲ་ཆེ་རེད། དེ་ཡིན་དུས་ག་ལ་ད་ཆོས་ལུགས་ཀྱི་ལ་གཞི་བཅོལ་མ་དགོས་པའི་ཐོག་ནས་བྱམས་བརྩེ་གོང་འཕེལ་གཏོང་ཡག་ཐབས་ལམ་ཅིག་བཙལ་དགོས་ཀྱི་འདུག་ཟེར་གོང་ས་མཆོག་གིས་འདི་དགོངས་པ་རེད། དེ་ཡིན་དུས་ག་ལ་ཨ་ནི་ཆོས་ལུགས་ཀྱི་མཚམས་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་ཟེར་དེ་ད་ཅིག་རྩལ་འདོན་གནང་དགོས་ཡག་གི་དགོངས་པ་འདྲ་པོ་དེ་དེ་རེད་བ། དགོས་ཀྱི་འདུག་ཟེར། ད་དེ་ནས་ད་སྤྱིར་བཏང་དངོས་གནས་ཟེར་ན་ད་དེ་འོག་དེ་མར་ཞུ་ཡིན་དེ་ད་དེ་འཕྲོས་སོང་ད་གལ་མི་འདུག་འདི་གལ་ཆེན་པོ་ཡིན་དུས་ག་ལ་ཡང་བསྐྱར་ཅིག་ད་འདི་རྗེས་ལ་མར་དངོས་གཞིའི་སླེབས་ལ་ཅིག་ཡོང་གི་རེད་དེ། ཅིག་མཚམས་འདི་ལ་ཞུས་བཞག་ན། ཨ་ནི་ག་རེ་ཞུ་དགོས་རེད། ད་ང་ག་རེ་ཡིན་པས་དེ། འོ་དེ་རེད། དེ་ཡིན་དུས་ག་ལ་ད། ད་འོ་ན་རེད་བ། བཟང་སྤྱོད་ཟེར་དེ་གཞི་ག་རེ་ལ་ལྟོས་ནས་བཞག་གི་ཡིན་པས་ཟེར་རོ། སྤྱོད་པ་འདི་འདྲས་ཅིག་བྱས་པ་དེ་བཟང་པོ་རེད། སྤྱོད་པ་འདི་འདྲས་ཅིག་སྡུག་པོ་རེད་ཟེར་ཞོར་བ་ང་ཚོས་ངན་པ་དང་བཟང་པོའི་གི་སྤྱོད་པ་དེ་མཚམས་ག་འདྲས་བཅད་དགོས་རེད། རྙོག་དྲ་ཞེ་དྲག་རེད་བ། ང་ཚོས་ནམ་རྒྱུན་བསམ་བློ་བཏང་གི་ཡོད་མ་རེད། ང་ཚོ་ནང་པ་ཅིག་ཡིན་པ་ཡིན་ན་ང་ཚོས་ནང་པའི་གི་ལྟ་གྲུབ་གཞི་བཞག་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་ནང་པའི་ཕྱོགས་ཀྱི་སྤྱོད་པ་ངན་པ་ཟེར་ཅིག་དེ་ཡེ་ཤུ་དང་ཁ་ཆེའི་གི་ཆོས་ལུགས་ནང་ལོགས་ལ་སྤྱོད་པ་ངན་པ་འགྲོ་བའི་ངེས་པ་ཡོད་མ་རེད། ཡེ་ཤུ་དང་ཁ་ཆེའི་ནང་ལོགས་ལ་སྤྱོད་པ་ངན་པ་འགྲོ་ཡ་དེ་ཅིག་ནང་པའི་གི་ཆོས་ཕྱོགས་ལྟ་གྲུབ་ཀྱི་ཐོག་ནས་སྤྱོད་པ་ངན་པ་ཡིན་པའི་གི་ངེས་པ་ཡོད་མ་རེད། ཡང་ད་ག་ནང་བཞིན་གྱི་བོད་རིགས་ཀྱི་རིག་གཞུང་གི་ཐོག་ནས་སྤྱོད་པ་ངན་པ་འགྲོ་ཡ་གཅིག་དེ་ཨ་ན་རྒྱ་རིགས་ཀྱི་རིག་གཞུང་ཐོག་ནས་སྤྱོད་པ་ངན་པ་འགྲོ་བའི་ངེས་པ་ཡོད་མ་རེད། རྒྱ་ཡི་རིག་གཞུང་ཐོག་ནས་སྤྱོད་པ་ངན་པ་བརྩི་ཡ་གཅིག་བོད་ཀྱི་རིག་གཞུང་རིག་པའི་རིག་གཞུང་ནང་ལོགས་ལ་བོད་ཀྱི་ཨ་ནི་རིག་གཞུང་ནང་ལོགས་ལ་སྤྱོད་པ་ངན་པ་བརྩི་བའི་གི་ངེས་པ་ཡོད་མ་རེད། ད་དེ་ཟེར་དུས་ག་ལ་ད་ག་འདྲས་ཅིག་ལ་བཟང་པོའི་སྤྱོད་པ་དང་སྤྱོད་པ་ངན་པ་ཟེར་གི་རེད། ད་དེ་ང་ནི་ཧང་རེད་ཟེར་བ་དང་སྐུ་མདུན་གྱི་ད་ལྟའི་དེབ་དེ་ཀློག་རོགས། ད་དེ་འདྲའི་ཅིག་གི་དཔྱད་གཞི་ནས་དབུ་བཙུགས་ནས་ད་དེ་འདྲའི་མར་དཔྱད་པ་མཛད་དུས་ག་ལ་མཐར་གཏུགས་དུས་ག་ལ་སྐུ་མདུན་གྱི་གཞི་བཙུགས་ས་དེ་དེ་འདྲའི་གང་ལ་ཞུས་མ་བཅོལ་གཞི་ག་རེ་ལ་བཅོལ་གནང་ཡོད་རེད་ཟེར་ན། ང་ཚོས་རྟག་པར་ཉན་དེ་གོ་བསྡད་དེ་རེད། གོང་ས་མཆོག་གིས་བཟང་པོ་དང་ངན་པ་ཟེར་སྤྱོད་པའི་གི་གཞི་བཙུགས་ས་དེ་ག་རེ་ལ་བཙུགས་གནང་ཡོད་རེད་ཟེར་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གི་བསམ་ཚུལ་དང་འདོད་ག་སོགས་རེད། ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གི་རོ། འོ་ད་གཅིག་གི་གཞི་རྩའི་གི་རོ། ཨ་ནི་བསམ་ཚུལ་ཟེར་ན་མི་འདུག་གཞི་རྩའི་གི་ད་དེ་འདྲས་ཀྱི་གནས་སྟངས་དེ་ལ་གཞི་བཅོལ་ནས་ཨ་ནི་བཟང་པོའི་སྤྱོད་པ་དང་ངན་པའི་སྤྱོད་པ་ཟེར་ཏེ་གཏན་འབེབས་མཛད་ཡོད་རེད། ད་འདི་ཞེ་པོ་ཅིག་གཏིང་ཟབ་པོ་རེད། ལྟ་གྲུབ་རེད་བ། གོ་རྒྱུ་ཞེ་པོ་ཅིག་ཧང་སང་ཧང་སང་གི་དེ་རེད། འོ་དེ་ད་འདི་ཞོར་འཕྲོས་འདྲ་བོ་བྱུང་སོང་། ལགས་སོ། དེ་རྗེས་ལ་དངོས་གཞི་མར་ཞུ་ཡ་བྱས། དེ་བྱས། དེ་ནས་ད་ཐུགས་བསྐྱེད་དམ་བཅའ། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་རེད་བ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་རྒྱུའི་ཐུགས་བསྐྱེད་དམ་བཅའ་དེ་བྱས། ད་དེ་འདྲ་བའི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་མངོན་འགྱུར་ཡོང་ཡག་གི་ཆེད་དུ་ལྗགས་རྩོམ་མཛད་པ། ད་དེང་སང་ང་ཚོས་ད་ལྟ་ད་ད་རེས་སྐུ་མདུན་གྱི་ད་ལྟའི་ཕྱག་རྩོམ་མཛད་པའི་བོད་དང་བོད་མིའི་མགྲིན་ཚབ་ཟེར་ཕྱག་དེབ་དེ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་རེས་ཞེ་པོ་ཅིག་གི་དངོས་གནས་ཁོ་རང་ཡག་པོ་ཞེ་དྲག་རེད། ད་རེས་ཞེ་པོ་ཅིག་གི་དཔེ་ད་ཚ་ཚ་འུར་འུར་གྱི་ཐུགས་སྣང་ཞེ་པོ་ཡོང་ས་ལ་ཕྱི་རྒྱལ་ཁག་ཐོག་ལ་ཐུགས་སྣང་བྱུང་སོང་། ཡིན་ན་ཡང་ད་སྔོན་མ་གི་སྐུ་མདུན་གྱི་ཆོས་ལུགས་ཀྱི་མཚམས་ལས་འདས་པའི་འཇིག་རྟེན་སྤྱི་སྨན་གྱི་བཟང་སྤྱོད་རྟོགས་ལོང་གསར་པ་ཟེར་ཐོ་དེ་ནས་ཐུགས་སྣང་བྱུང་ཡོད་མ་རེད། ད་གོ་བ་རེ་ལྷག་ཡིན་ན་གང་ཞིག་ད་ད་རེས་འདི་ལ་ཞེ་པོ་ཅིག་ཐུགས་སྣང་བྱུང་ཟེར་དེ་ང་ཡང་རེ་ཚིག་འདུག་ག་འདྲས་རེད། སྔོན་མ་དང་མ་འདྲ་བ་ཅིག་ག་རེ་ཡིན་ན་བསམ་ས་རེ་བྱུང་རོ། ང་ཚོ་བོད་པ་ཚོ་ད་རེས་འདི་ལ་དམིགས་བསལ་གྱི་ཐུགས་སྣང་དེ་འདྲས་ཅིག་ག་འདྲས་རེ་ཡིན་ན། སྔོན་མ་དེ་ལ་ག་འདྲས་བྱས་ནས་འདི་ནང་བཞིན་ཅིག་དོ་སྣང་བྱུང་ཡོད་མ་རེད་པས་ཟེར་ཞོར་བ། དོ་སྣང་གནང་པ་དེ་དཔེ་ཡག་པོ་རེད་ཞུ་གི་ཡོད་རེད། ད་རྗེས་སུ་ཡི་རང་རེད། དཔེ་ཡག་པོ་རེད། ཡིན་ན་ཡང་ད་རེས་ཀྱི་བོད་དང་བོད་མིའི་མགྲིན་ཚབ་ཀྱི་ཕྱག་དེབ་འདི་ལ་ཐུགས་སྣང་བྱུང་བ་ནང་བཞིན་ཅིག་སྔོན་མ་གི་གོང་ས་མཆོག་གི་ལྟ་གྲུབ་དེ་ལ་དེ་ཙམ་གྱི་ཐུགས་སྣང་སླེབས་མ་ཐུབ་པ་དེ་ག་འདྲ་རེད་ཡིན་ནའང་བསམ་བསམ་རེ་བྱས་དེ་ཡོང་གི་འདུག་བ། དེ་རེད། དེ་ནས། འོ་དེའི་ཆེད་ད་ཕྱག་དེབ་འདི་གས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་རྒྱུ་གི་ཐུགས་བསྐྱེད་དམ་བཅའ་དེ་གྲུབ་ཡག་ཆེད་དུ་ད་ལྟ་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་པ་ཞུ་ཡས་དེ་ད་ཆེད་དུ་གཉེར་ནས་སྐུ་མདུན་གྱིས་ལྗགས་རྩོམ་མཛད་པའི་གི་ཕྱག་དེབ་དེའི་གྲས་རེད་མ་གཏོགས་པའི་གི་སྤྱི་བཏང་ད་བོད་ཀྱི་ཨ་ནི་གཅིག་གི་སྤྱི་བཏང་གི་ཤེས་ཡོན་ད་ག་ནང་བཞིན་གྱི་བོད་ཀྱི་ཆོས་བརྒྱུད་རིས་སུ་མི་ཆད་པའི་གི་ད་གཡུང་དྲུང་ག་ས་བ་ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཆ་ཚང་ད་དཔེ་དེ་གཅིག་གི་སྲུང་སྐྱོབ་གནང་ཡ་དང་ཨ་ནི་གཅིག་གི་མ་ཉམས་གོང་འཕེལ་དང་ཨ་ནི་ཉམས་པ་སླར་གསོ་གནང་ཡ་ཆེད་དུ་ད་ཐུགས་འགན་མཛད་པའི་ཕྱག་ལས་དེ་གས་ད་དཔེ་དེ་ང་ཚོས་ད་བཤད་ནས་བཤད་ཚར་ཡ་མེད་ཀྱོག་ཅིག་རེད་བ། རེད་བ། ད་ད་ལྟ་ག་རེ་གསུངས་ན་མ་གསུངས་ན། ང་ཚོའི་བཙན་བྱོལ་ནང་ཡོད་བསྡད་པའི་གི་དགོན་པ་ཡིན་ན་རེད། མི་སྒེར་པ་ཡིན་ན་རེད། སོ་སོ་ལ་ད་ལྟའི་བར་དུ་གཅིག་གི་ག་རེ་ཟེར་དགོས་རེད། གྲུབ་འབྲས་དངོས་གནས་ཏིག་ཏིག་བྱུང་བསྡད་པ་དེ་100%་ནས་100་དེའི་གི་རྩ་བ་ཡར་དེད་སོང་ན་གོང་ས་མཆོག་རང་ལ་ཐུག་བསྡད་པ་ཞིག་ཧོབ་དེ་གང་བལྟས་པ་ཡིན་པ་ཡིན་ན་གཅིག་གི་སོ་སོས་འཇོན་པོ་ཡིན་བསམ། ཡང་སོ་སོས་གི་འབྲེལ་ཡོད་མི་དེ་འདྲས་གི་འཇོན་པོ་ཡིན་བསམ་བསམ་ཡིན་དྲན་གི་ཡོད་རེད། དྲན་པ་ནང་བཞིན་ཅིག་ཤེས་མཁན་ཡོད་རེད་དེ། ཡིན་ན་ཡང་དེའི་རྩ་བ་ཡར་ཐུག་ས་དེ་གོང་ས་མཆོག་རང་ལ་ཐུག་བསྡད་ཡོད་རེད་མ་གཏོགས་པའི་གོང་ས་མཆོག་ལ་མ་འདོད་པའི་གི་དེ་འདྲའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཡོད་མ་རེད། རེད་བ། དེ་རེད། དེ་ཡིན་དུས་ད་འདི་དཔེ་མཚོན་ཙམ་རེད་བ། ད་འདི་གཙོ་བོ་དེ་ད་བོད་མིའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་གི་ཆབ་སྲིད་ཀྱི་གནད་འགག་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཆགས་ནས་རེད་བ། དེ་བྱས། དེ་ནས་ད་དེ་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་ཅིག་ཡོད་རེད་བ། རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་མཛད་རྒྱུའི་ཐུགས་བསྐྱེད་དམ་བཅའ་དེ། ད་འདི་ང་རང་གི་བསམ་ཚུལ་རེད། ད་འདི་ངས་གཞན་པ་གི་དེ་འདྲས་ཅིག་ང་རང་རང་གི་བསམ་ཚུལ་དེ་ད་འདི་འདྲས་ཅིག་ངས་ད་དེ་རིང་འདི་འདྲ་མ་ཞུས་པ་རེད། དེ་རིང་འདི་འདྲ་དངོས་སུ་ད་མ་བཤད་དེ་དང་པོ་ཡིན། བསམ་ཡོད་ད་སྔོན་མ་ནས་བསམ་བསྡད་ཡོད། ད་མ་དེ་རིང་འདི་འདྲ་དངོས་སུ་ཞུས་བཞག་ན་ཕལ་ཆེར་སྐྱོན་ཡོད་གི་མ་རེད་དྲན་འདུག་ཐུགས་བསྐྱེད་དམ་བཅའ་དང་བཞི་པ་འདི་གྲོལ་ཡག་གི་དོན་དག་ལ་གོང་ས་མཆོག་གིས་ངས་འདི་དྲན་དགོས་རེད་ད། བོད་རྒྱ་གར་དང་བོད་ད་ལྟའི་ཐུགས་བསྐྱེད་དམ་བཅའ་ད་ལྟའི་བཞི་པ། རྒྱ་གར་གྱི་གནའ་རབས་རིག་གཞུང་བསྐྱར་གསོ་མཛད་རྒྱུའི་ཐུགས་བསྐྱེད་དམ་བཅའ་ཆོས་ར། ད་དེའི་ཆེད་དུ་ད་གཅིག་གི་ཕྱག་དེབ་ལྗགས་རྩོམ་དང་དམིགས་བསལ་འབྲེལ་བ་ཡོད་པ་དེ་སྐད་ཆ་བཤད་དགོས་ར། སྤྱིར་བཏང་མིན་ད་དེ་དང་འབྲེལ་ཡོད་ཀྱི་ཕྱག་ལས་གནང་བཞག་པ་དང་དེ་དང་འབྲེལ་ཡོད་ཀྱི་ད་གོང་ས་མཆོག་གི་ཨ་ནི་གཅིག་གི་ད་གཅིག་གི་ག་སོགས་རེད་ཞེ་ས་མ་ཞུས་པ་ཡིན་ན་གྲུབ་འབྲས་ཕྱག་ལས་གནང་བཞག་པ་དེ་གས་དེ་ད་ཞུས་ནས་ཞུས་ཚར་ཡོད་མ་རེད་པ། ད་ཐད་ཀར་དེ་རིང་ངས་འདི་ན་མ་ཞུ་དེ་ག་རེ་ཟེར་ན་ཐུགས་ཀྱི་དམ་བཅའ་ཆེན་པོ་བཞི་དང་འབྲེལ་ཡོད་ཀྱི་དམིགས་བསལ་གྱི་ཕྱག་དེབ་དེ་གས་ག་འདྲ་ག་འདྲ་ཡོད་རེད་དེ་ཞུ་དགོས་རེད་པ། དེ་ཡིན་དུས་ག་ལ་ད་ཐུགས་ཀྱི་དམ་བཅའ་བཞི་པ་དང་ཨ་ནི་ཐུགས་ཀྱི་དམ་བཅའ་གསུམ་པ། ད་གསུམ་པ་དེ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་མཛད་ཐུགས་ཀྱི་དམ་བཅའ་གསུམ་པ་དེ་དང་ཐུགས་ཀྱི་དམ་བཅའ་བཞི་པ་རྒྱ་གར་གྱི་གནའ་བོའི་རིག་གཞུང་སྲུང་སྐྱོབ་མཛད་ཀྱི་ཆེད་དུ་ཐུགས་ཀྱི་དམ་བཅའ་བཞི་པ་དེ་ཉིད་མངོན་འགྱུར་ཡོང་ཡས་ཀྱི་ཕྱག་ལས་ད་གཅིག་ཕྱག་ལས་མང་པོ་གནང་ཡོད་པ་རེད་དེ། དེའི་ནང་ལོགས་ནས་ད་གཅིག་གི་བསྟན་ཆོས་དང་འབྲེལ་བ་ཡོད་པ་དེ་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས། ཕྱི་རིག་བཅས་ཀྱི་ལམ་སྟོན་སྔ་ཕྱི་རིམ་པ་བཅས་ནས་མ་རྦད་དེ་གནང་བཞག་ནས་འདི་འདྲས་བྱས་ནས་ཆེད་དུ་གཉེར་ནས་ད་འདི་དགའ་ལྡན་ཕོ་བྲང་ཡིག་ཚང་ནས་རྦད་དེ་ཐུགས་འགན་བཞེས་གོང་ས་མཆོག་གི་ལམ་སྟོན་གཙོ་བོ་མཛད་པའི་དེའི་ཐོག་ནས་ཨ་ནི་དེ་མཁས་དབང་རྣམ་པ་ཚོ་གིས་ཆེད་སྒྲིག་གནང་བཞག་པའི་གི་ཨ་ནི། ད་ལྟའི་དེ་ཚན་རིག་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེ་རེད་དྲན་པ། ད་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེ་མདོར་བསྡུས་པ་ཡིན་པ་ཡིན་ན་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེ་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་གཉིས་པ་དང་མ་རེད་གསུམ་པ་དང་བཞི་པ་མངོན་འགྱུར་ཡོང་བའི་ཆེད་དུ་ཨ་ནི་ལམ་སྟོན་མཛད་བཞག་པའི་ལམ་སྟོན་མཛད་བཞག་པ་དང་ཨ་ནི་ཚུར་དེ་མངོན་འགྱུར་ཡོང་བའི་ཆེད་དུ་གྲུབ་པའི་གི་ད་ཨ་ནི་ད་ཕྱག་དེབ་ཅིག་ཆགས་བསྡད་ཡོད་རེད། ད། རྣམ་པ་ཚོ་འདི་མཁྱེན་པ་ཡིན་ན་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེ་ད་དེབ་ཞེ་པོ་ཅིག་ཧང་སང་ཡ་རེད་པ། ད་དེ་འདྲས་ཀྱི་ད་འདི་གོང་ས་མཆོག་དགོངས་པ་བཞེས་ན་དེ་ད་ང་ཚོས་འདི་བསམ་དེ་སྔོན་མ་ང་ཚོ་གཞུང་ཆེན་བཀའ་པོད་ལྔ་ཚང་མ་ལྟ་རེད། ད་འདི་ཚུར་བྱས་བསྡུས་བཞག་རྒྱུ་དེ་འདི་འདྲས་ལྟ་དུས་ག་ལ་ཁ་ལ་སོན་མ་སོན་ནས་ས་ཆོད་ཆོད་འདྲ་བོ་འདུག་བ། ལྷག་པར་དུ་ཨ་ནི་ད་ཅིག་གི་བཀའ་འགྱུར་པོད་100་དང་བསྟན་འགྱུར་པོད་200་གི་ནང་ལོགས་ནས་ད་ཅིག་གི་སྙིང་པོ་འདྲ་བོ་དེ་ཚོ་ད་ཚན་རིག་དང་འབྲེལ་བ་ཡོད་པ་དང་ནང་པའི་ཚན་རིག་དང་འབྲེལ་བ་ཡོད་པའི་ལྟ་གྲུབ་དང་འབྲེལ་བ་ཡོད་པའི་ཚང་མ་ཕྱོགས་བསྡོམས་བྱེད་དུས་ག་ལ་ད་དཔེ་ཞིབ་འཇུག་གི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཐོག་ལ་ཞིབ་འཇུག་དང་ཉམས་ཞིབ་བྱེད་མཁན་ཡིན་པ་ཡིན་ན་ད་དེབ་འདི་གིས་མ་འདུས་པ་འདྲ་མེད་པ་འདྲ་བོ་ཞིག་འོ་དེ་འདྲས་ཆགས་བསྡད་འདུག་བ། དེ་ཡིན་དུས་འདི་ལ་གོང་ས་མཆོག་གིས་ལམ་སྟོན་གནང་པ་ནང་བཞིན་བྱས་ནས་ཨ་ནི། པོད་དེ་ལ་ནང་པའི་ཚན་རིག་ཀུན་བཏུས་རྒྱས་པ་འབྲིང་བསྡུས་པ་བཅས་ནས་གསུམ་ཡོད་རེད། ནང་པའི་ཚན་རིག་ཀུན་བཏུས་པོད་རྒྱས་པ་དེ་ལ་པོད་བཞི་བྱས། ནང་པའི་གི་ཚན་རིག་ལྟ་གྲུབ་སྟོད་ཆ་དང་སྨད་ཆ་བྱས། ནང་པའི་ལྟ་གྲུབ་ཀུན་བཏུས་སྟོད་ཆ་དང་སྨད་ཆ་ཟེར་ནས་དེ་བཞི་བྱས། དེ་ནས་འབྲིང་པོ་དེ་ལ་པོད་གཉིས་ནང་པའི་ཚན་རིག་གི་ལྟ་གྲུབ་ཀྱི་ཨ་ནི་ནང་པའི་ཚན་རིག་ཀུན་བཏུས་ཀྱི་པོད་གཅིག་དང་ནང་པའི་ལྟ་གྲུབ་ཀུན་བཏུས་ཀྱི་པོད་གཅིག་བྱས་པོད་གཉིས་བྱས། ཨ་ནི་བསྡུས་པ་དེ་ལ་མཉམ་དུ་བསྡོམས་པའི་གི་ཨ་ནི་ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་མཉམ་དུ་བསྡོམས་པའི་གི་སྟོད་ཆ་གཅིག་དང་སྨད་ཆ་གཉིས་བྱས་ཁྱོན་བསྡོམས་པའི་གི་པོད་བརྒྱད། རེད་བ། ད་རྒྱ་གར་ནང་ལོགས་ལ་ད་ལྟ་ཉེ་དུས་ད་ལྟ་ནང་པའི་ཚན་རིག་ཀུན་ནང་པའི་ལྟ་གྲུབ་ཀུན་ནང་པའི་གི་ག་རེ་ཟེར་དགོས་རེད། ལྟ་གྲུབ་ཀུན་བཏུས་སྟོད་ཆ་དང་སྨད་ཆ་དེ་སྔོན་མ་ནས་བསྒྱུར་ཚར་རེད། ད་ན། ནང་པའི་གི་ལྟ་གྲུབ་ཀུན་བཏུས་སྟོད་ཆ་དང་སྨད་ཆ་དེ་ཉོན་དུས་རྒྱུ་ད་དོན་ཚར་སོང་། འོ་འདི་ནས་མར་ཕུལ་བཞག་འོ་དེ་རེད། དེ་ནས་ཨིན་ཇི་ནང་ལོགས་ལ་ད་སྔོན་མ་ནས་བསྒྱུར་གནང་ཚར་སོང་། སྐུའི་གསུང་སྒྱུར་མཁན་ཐུབ་བསྟན་སྦྱིན་པ་ལགས་ཀྱིས་སྔོན་མ་ཝཱ་ར་ཎ་སི་ཡིན་ཟེར་དེ་འདྲའི་ཅིག་ནང་ལོགས་ལ་དེ་གའི་ཚན་རིག་འབྲེལ་ཡོད་ཀྱི་དེབ་ད་དེབ་བཞི་དེ་གའི་རེད་བ། འོ་དེ་གའི་བྱས་བྱས་འོ་དེ་འདྲ་རེད། ད་དེ་ནས་འོ་ཡ། དེ་ག་བྱས་ད་དེ་ནས། དེ་ཡན་ཆད་དེ་ད་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་ཡོད་ཀྱི་ཕྱག་དེབ་དེ་ག་རོབ་ཙམ་ངོ་སྤྲོད་ཞུས་པ་བྱས། ད་དེ་ནས་ད་དེ་རིང་དེ་ནས་མར་བྱས་འདི་ཅིག་མར་ཞུས་བྱས་འདི་བཞག་བཞག་མེད་འགྲོ། ངས་འདི་རིང་པོ་ཞིག་ཆགས་འགྲོ་དོ་ཚང་། འོ་ཡ་ད་དེ་ནས། ད་དེ་ནས་འདི་དེ་ག་སོ་རེད། ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སློབ་ཚན་དུ་གཏན་འབེབས་བྱུང་བ། སློབ་ཚན་དུ་གཏན་འབེབས། ད་གོང་ས་མཆོག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་དེ་འདྲའི་སྔོན་མ་ཅིག་ཕེབས་འདུག་ག། གོང་ས་མཆོག་གི་བཀའ་སློབ་དེ་ཚོ་ཚང་མ་ལོག་ག་འདྲས་ཞུས་ཡོད་རེད་ཟེར་ན། མཚམས་མཚམས་ད་རིན་པོ་ཆེ་རང་གི་ཐུགས་ཉམས་མྱོང་ནང་ལོགས་ལ་ད་འདི་འདྲ་ག་འདྲས་ཞིག་ཡོང་ཨ་ཡོང་བསམ་བསམ་བྱས་ཀྱི་བཀའ་སློབ་དེ་འདྲས་ཅིག། ད་དུས་ཚོད་ཀྱི་འགྱུར་བའི་ནང་ལོགས་ལ་རིམ་པས་རིམ་པས་བྱས་ནས་ཨ་ནི་ཅིག་ད་དངོས་གནས་མངོན་འགྱུར་བྱུང་སོང་བསམ་བསམ་བྱས་དེ་འདྲས་དང་། ད་གང་ལྟར་ད་དང་པོ་ང་ཚོ་ལས་གཅིག་གི་མི་ཕལ་པ་ཚོ་གི་སེམས་ནང་ལོགས་དེ་འདྲས་ཅིག་ད་ག་འདྲས་ཡོང་གི་རེད་བསམ་བསམ་བྱས་དེ་འདྲས་བཀའ་སློབ་ཕེབས་པ་དེ་ཚོ་རིམ་པས་རིམ་པས་བྱས་ནས་ཚང་མ་ཨ་ནི་མངོན་འགྱུར་ཡོང་ཐུབ་ཀྱི་འདུག་བྱས་རིན་པོ་ཆེ་བཀའ་སློབ་དེ་འདྲས་ཕེབས་འདུག་བ། འོ་དེ་ག་རང་རེད། ད་གོང་ས་མཆོག་གི་ཕྱག་དེབ་འདི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འདི་བཀའ་སློབ་སྔོན་མ་ནས་གནང་དུས་ག་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་གྲྭ་ཁག་གི་ཤེས་ཡོན་སློབ་གྲྭ་ཁག་གི་ནང་ལོགས་ལ་ཨ་ནི་སློབ་དེབ་ཀྱི་ནང་ལོགས་ལ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ལྟ་གྲུབ་དེ་གའི་གཏན་འབེབས་དགོས་ཀྱི་འདུག་ཟེར་ནས་ཐུགས་དགོངས་པ་སྔ་མ་ནས་འཁྲུངས་པ་ནང་བཞིན་ཕྱག་ལས་གནང་བྱས་ནས་གནང་ནས་ད་དངོས་སུ་མངོན་འགྱུར་ཡོང་ཡ་དེ་ག་དུས་བྱུང་ཡོད་རེད་པས་ཞུས་པ་ཡིན་ན། འོ་དེ་རེད། ད་ངས་འདི་ནས་མར་བྲིས་ཤག། འདི་ན་མར་ཡི་གེ་བྲིས་བཞག་འདུག་ངས་འདི་ན་མར་ཀློག་གི་ཀློག་གི་ཞུས་པ་ཡིན་ན་རོ། སྤྱི་ལོ་2008་ཕྱི་ཟླ་7་པའི་གི་ཚེས་2་ཉིན་མོ་དེ་རྣམ་པ་ཚོ་ད་དྲན་གནང་གི་ཡོད་ན་མེད་ན་མི་ཤེས། ང་དེ་དྲན་གྱི་འདུག། རྒྱལ་ས་ལྡི་ལི་ལ་གོང་ས་མཆོག་གིས་ད་ལྟའི་དེ་རྒྱ་གར་གྱི་ཆེད་ལས་མི་སྣ་40་ཙམ་གྱིས་མཉམ་གནས་ཀྱིས་རྩོམ་སྒྲིག་བྱས་པའི་གི་ཨ་ནི་གོང་ས་མཆོག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ལྟ་གྲུབ་དེ་ཉིད་གཞི་རྩ་བྱས་པའི་གི་དེ་ཉིད་ཀྱི་ཨ་ནི་དེ་ཉིད་ད་ག་སོགས་རེད། བརྗོད་བྱ་བྱས་པའི་གི་ཨ་ནི་སློབ་དེབ་ག་རེ་རྒྱ་གར་གི་ག་རེ་ད་ལྟའི་དེ་ལྡི་ལི་གཞུང་གིས་ག་རེ་གཏན་འབེབས་བྱས་རེད་ཟེར་ན། བདེ་སྐྱིད་སྐོར་གྱི་སློབ་ཚན། བདེ་སྐྱིད་ཀྱི་བསྟན་བཅོས། བདེ་སྐྱིད་སྐོར་གྱི་སློབ་ཚན་ཆེད། སྐབས་དེ་དུས་རྒྱ་གར་གྱི་ཨ་ནི་ད་ཤེས་ཡོན་ཅན་གྱི་མི་སྣ་40་ཙམ་ཚུར་བསྡོམས་ནས་རྩོམ་སྒྲིག་བྱས་འདུག་ག། རྩོམ་སྒྲིག་བྱས་ནས་ཨ་ནི་གོང་ས་མཆོག་གིས་ད་ལྟའི་དེ་ཞུས། ད་དགོངས་དག་ངས་དེ་ཚིག་དེ་སྔ་ཕྱི་ནོར་འཁྲུལ་བྱས་འདུག་ག། ཨོ་མི་40་ཙམ་ནས་གྲུབ་པའི་གི་ད་ལྟའི་ཨ་ནི་བདེ་སྐྱིད་ཀྱི་བསྟན་བཅོས་ཟེར་ཏེ། བདེ་སྐྱིད་ཀྱི་བསྟན་བཅོས་ཁོ་བརྗོད་བྱ་གཙོ་བོ་དེ་གོང་ས་མཆོག་གིས་གསུངས་དེ་གི་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཀྱི་སློབ་ཚན་དེ་རེད། ནང་དོན་དེ། ད་མིང་བཏགས་སྟངས་དེ་བདེ་སྐྱིད་དང་འབྲེལ་བའི་སློབ་ཚན་ཟེར། ད་དེ་ཨ་ནི་2018་ཕྱི་ཟླ་7་པའི་གི་ཚེས་2་ཡིན་དུས་གོང་ས་མཆོག་གིས་ལྡི་ལི་ལ་ཨ་ནི་འདི་གནང་སོང་བ། དབུ་འབྱེད་གནང་སོང་བ། དབུ་འབྱེད་གནང་པའི་སྐབས་ལ་དབུ་འབྱེད་དང་པོ་དེ་གནང་རེད། དབུ་འབྱེད་གནང་པའི་སྐབས་ལ་ལྡི་ལི་ལ་ཨ་ནི་ད་ལྟའི་དེ་གི་ཤེས་ཡོན་ལྡི་ལི་གི་ད་ལྟའི་དེ་ཡིན་ས་ཡོད། རྒྱ་གར་གཞུང་གི་ཤེས་ཡོན་བློན་ཆེན་མི་ཡིན་ས་ཡོད། དེ་གས་ཨ་ནི་ལྡི་ལི་གཞུང་འབྲེལ་གྱི་སློབ་གྲྭ། ལྡི་ལི་གཞུང་གི་རོ། ལྡི་ལི་གཞུང་གི་ད་ལྟ་ལྡི་ལི་གི་ས་གནས་གཞུང་གི་ཨ་ནི་སློབ་གྲྭ་སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་8་པ་བར་དུ་ཨ་ནི་8་པ་བར་གྱི་ཨ་ནི་སློབ་ཚན་གྱི་ནང་ལོགས་ལ་ཨ་ནི་འདི་གཏན་འབེབས་བྱེད་ཀྱི་ཡིན་ཟེར་དེ་གཅིག་ཞུས་སོ། དེ་ནས་དེ་དུས་འཛིན་གྲྭ་དེ་དེ་བྱས། སྔོན་འགྲོའི་སློབ་གྲྭ་ནས་འཛིན་རིམ་8་པ་བར་དུ་བྱས། ད་སློབ་ཕྲུག་གྲངས་ཆ་བཞག་པ་ཡིན་ན་སློབ་ཕྲུག་འབུམ་བརྒྱད་ལྷག་ཙམ་ལ་ཨ་ནི་སློབ་ཚན་དེ་ཨ་ནི་སློབ་ཁྲིད་ཞུ་གི་ཡིན་ཞེས་དེ་དུས་འཆར་གཞི་སྙན་སེང་ཞུས་འདུག་ག། དེ་དུས་དེའི་གསར་འགྱུར་ཐོག་ཏུ་ང་ཚང་མ་བཤད་ཡོད། འོ་དེ་བྱས་ཞུས་སོང་། དེ་ནས་སློབ་ཚན་གྱི་ནང་དོན་གཙོ་བོ་དེ་ད་གཙོ་བོ་དེ་དེ་རང་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་ག་རེད། དེ་ཡིན་ན་ཡང་ཁོ་སྡོམ་མ་བརྗོད་བྱ་རུ་སྒོམ་གྱི་དུས་ག་ལ་གཙོ་བོ་སྒོམ་དང་ཨ་ནི་བཟང་སྤྱོད་དང་བསམ་བློའི་སྦྱོང་བརྡར་བྱས་ལ་སོགས་པ་དེ་གའི་དེ་བྱས། དེ་ནས་དེའི་རྗེས་ལ། དེ་ནས་དེའི་རྗེས་ལ་སྤྱི་ལོ་2000། ད་ལྟའི་དེ་ངས་ཤོད་དེ་དེ་རེད་བ། 2018་རེད་བ། དེའི་རྗེས་ལ་སྤྱི་ལོ་2019་ཕྱི་ཟླ་4་པའི་གི་ཚེས་25་ལ་ཡང་བསྐྱར་རྒྱལ་ས་ལྡི་ལི་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྒྱལ་ཁབ་ཁག་37་ནས་སླེབས་པའི་གི་སློབ་གྲྭ་ཁག་གི་སྐུ་ཚབ་མི་འདྲ་བ་དང་སྤྱི་ཚོགས་ཞབས་ཞུ་མི་འདྲ་བ། ཤེས་ཡོན་དང་ཨ་ནི་འབྲེལ་བའི་གི་ཚོགས་པ་ཁག་གི་སྐུ་ཚབ། སློབ་ཕྲུག་སོགས་ཁྱོན་མི་གྲངས་ཕལ་ཆེར་1300་ལྷག་ཙམ་འཛོམས་ས་གི་ནང་ལོགས་ལ་གོང་ས་མཆོག་གིས་ཨ་རིའི་གི་ཨི་མོ་རི་སློབ་གྲྭ་ཆེན་མོ་ནས་ཨ་ནི་མཁས་དབང་མ་ད་ལོ་མང་པོ་ཁོང་རྣམ་ཚོ་གི་སྐུ་ལས་བསྐྱོན། ཨ་ནི་དཔྱད་བསྡུར་གནང་ཞིབ་འཇུག་གནང་ནས་ཨ་ནི་གཏན་འབེབས་གནང་བཞག་པའི་གི་སཱི་ཤེས་ཡོན་གྱི་སློབ་དེབ་དེ་སྐབས་དེ་དུས་ག་ལ་དབུ་འབྱེད་གནང་རེད། སྐབས་ སྐབས་དེ་དུས་དབུ་འབྱེད་གནང་པའི་སྐབས་ལ་སྐད་རིགས་ཁག་12ཀྱི་ནང་ལོགས་ལ་འཛམ་བུ་གླིང་སྐད་རིགས་ཁག་12ཀྱི་ནང་ལོགས་ལ་ཨ་ནི་ཡོད་པ་ཅིག་ཨ་ནི་དབུ་འབྱེད་གནང་སོང་དེ་བྱས། དེ་འདྲ་ཞིག་རེད། ད་དེ་འདྲ་བའི་ཤེས་ཡོན་ད་འདི་རྣམ་པ་ཚོ་གཟིགས་པ་ཡིན་པ་མཁྱེན་གྱི་རེད་བ། ད་སཱི་ཤེས་ཡོན་གྱི་ཨི་མོ་རི་སློབ་གྲྭ་ཆེན་མོའི་གི་སཱི་ཤེས་ཡོན་གྱི་ད་སློབ་ཚན་འདི་ཁོ་རང་ཚོས་གི་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་རེད་བ། ཨ་ནི་གཅིག་གི་མཁས་དབང་མང་པོ་མཉམ་རུབ་གནང་ད་ག་ནང་བཞིན་གྱི་ཨ་ནི་ཞེ་པོ་ཅིག་གི་ཞིབ་འཇུག་བྱས་དེ་འདྲས་བྱས་བྱས་ཞེ་པོ་ཅིག་བྱས་ནས་མཐར་ད་ཁོང་ཚོ་ཉམས་མྱོང་བསགས་ནས་ད་སློབ་ཕྲུག་རེད། སློབ་ཕྲུག་གི་ཕ་མ་རེད། ཚང་མས་མོས་མཐུན་ཡོད་པའི་ཐོག་ནས་ད་དེ་ཨ་ནི་དཔེ་མངོན་གསལ་དོད་པོའི་ཐོག་ནས་ད་གཅིག་གི་སྤུ་གུ་ལ་ཕན་ཐོགས་ཡོད་པ་དེ་འདྲའི་མོས་མཐུན་བྱུང་བའི་ཐོག་ནས་ཨ་ནི་ཆུ་སློབ་ཚན་ནང་ལོགས་ལ་གཏན་འབེབས་གནང་བཞག་པ་དེ་རེད་དོ་བ། དེ་བྱས། ད་སཱི་ཤེས་ཡོན་སློབ་ཚན་གྱི་ནང་དོན་གཙོ་བོ་རེད་དེ་ཁོ་རང་ཟེར་དུས་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བྱས་བཟང་སྤྱོད་གོང་འཕེལ་གཏོང་ཚུལ་འོ་དེ་གས་འཁོད་བསྡད་ཡོད་རེད། དེ་བྱས། དེ་ནས། ད་སྐབས་དེ་དུས་ག་ལ་མཉམ་དུ་རེད་བ། ད་དེའི་སྔོན་2018ལོ་ལ་ད་ལྟའི་རྒྱ་གར་དེ་དེ་ཅིག་གོང་དུ་ཞུས་པ་ནང་བཞིན་ནས་རྒྱ་གར་གཞུང་གི་དེ་སློབ་ཚན་གཏན་འབེབས་གནང་རེད་བ། དེ་དུས་ད་དེ་ནས་2019ལོ་ལ་ད་ལྟའི་རྒྱ་གར་གྱི་ཤེས་རིག་བློན་ཆེན་དེ་གིས་ཨ་ནི་ད་ལྟའི་ག་སོ་བ་རེད། དུས་ཚོགས་འདུ་ལ་ཨ་ནི་གོང་ས་མཆོག་ལ་སྙན་སེང་ཞུ་བའི་ཆེད་ལ་ཨ་ནི་ད་ལྟའི་ལྡི་ལི་གཞུང་གིས་ལོ་གཅིག་གི་སྔོན་ནས་ཨ་ནི་སློབ་གྲྭ་ཁག་སྟོང་ཕྲག་གཅིག་དང་སློབ་ཕྲུག་ཁག་འབུམ་15ཙམ་དང་དགེ་རྒན་ཁྲི་གཉིས་ཙམ་ལ་གོང་ས་མཆོག་གིས་ལམ་སྟོན་གནང་བཞག་པའི་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཀྱི་དེ་ཉིད་ནང་དོན་བྱས་བཞག་པའི་གི་བསྟན་བཅོས། ཁོང་ཚོའི་གི་རྒྱ་གར་མཁས་པ་མི་40ཙམ་གྱིས་མཉམ་རུབ་བྱས་ནས་བསྡད་པའི་གི་བདེ་སྐྱིད་སྐོར་གྱི་ཨ་ནི་སློབ་དེབ་ཟེར་དེ་སློབ་ཁྲིད་ཞུས་པ་ཡིན་ཟེར་གོང་ས་མཆོག་ལ་ཨ་ནི་སྙན་སེང་ཞུས་པ་དང་དེ་ལ་ཨ་ནི་དེ་ལ་གྲུབ་འབྲས་ཆེན་པོ་ཡོང་གི་འདུག་མ་ཟད་ཨ་ནི་སློབ་ཕྲུག་གི་དགེ་རྒན་དང་ཕ་མ་སོགས་ཚང་མས་ཀྱི་ཨ་ནི་དེ་ལ་བསྟོད་བསྔགས་ཆེན་པོ་བྱེད་ཀྱི་འདུག་ཞེས་དེ་ཞུས་འདུག་ག་ད་རྣམ་པ་ཚོ་གཟིགས་དང་། མཐའ་མའི་གི་ཁོང་ཚོའི་གི་ད་ལྟའི་2018ཀྱི་ལོ་ལ་ཨ་ནི་ཁོང་ཚོའི་གི་འཆར་གཞིའི་ནང་ལོགས་ལ་སློབ་ཕྲུག་འབུམ་བརྒྱད་ཙམ་མ་གཏོགས་ཡོད་མ་རེད། དངོས་གཞི་ཁོང་ཚོ་ལག་ལེན་བསྟར་བའི་སྐབས་ལ་སློབ་ཕྲུག་འབུམ་15ལ་སློབ་ཁྲིད་ཞུས་པ་ཡིན་ཟེར་ནས་སྙན་སེང་ཞུས་རེད། ལོ་གཅིག་རྗེས་ནང་ལོགས་ལོ་གཅིག་རྗེས་ལ་རེད། ད་ད་ལྟ་ག་ཚོད་འགྲོ་གི་ཡོད་ན་དེ་ཚོ་ངས་གནས་ཚུལ་ཤེས་ཀྱི་མེད་རེད་བ། ད་ད་ལྟའི་གནས་སྟངས་འགྲོ་ག་འདྲས་ཆགས་ཐོན་འོ་དེ་འདྲས་རེད། ད་དེ་ནས་དེའི་རྗེས་ལྟ་བ་ཞིག་ཟེར་དེའི་རྗེས་ན་ང་ཚོ་རྒྱ་གར་གྱི་ད་ལྟའི་ཨུ་ཏ་ར་ཤིང་ཙི་ག་དུས་རེད་ད་དུས་ཚོད་དེ། དུས་ཚོད་དེ་ག་དུས་ན་དེ་དེའི་རྗེས་ལྟ་བ་ཞིག་ཟེར་རྒྱ་གར་ཨུ་ཏ་ར་མངའ་སྡེའི་ནང་ལོགས་ལ། རྫོང་ཁག་15ནང་ལོགས་ལ་འཛིན་རིམ་དང་པོ་ནས་ལྔ་པའི་བར་གྱི་ཨ་ནི་སློབ་དེབ་དེ་ད་ལྟའི་དེ་ལྡི་ལི་གཞུང་གིས་ཁྲིད་གནང་ཡག་གི་སློབ་དེབ་དེ་ཁྲིད་ཀྱི་ཡིན་ཟེར་བྱས་ཨ་ནི་དེ་དུས་ཁྱབ་བསྒྲགས་གནང་སོང་བ། འོ་དེ་འདྲས་རེད། ད་འདི་ཡན་ཆད་དེ་ངས་ག་རེ་ཞུ་འདོད་བྱུང་རེད་ཟེར་ན། ད་གོང་ས་མཆོག་གིས་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་གཏན་འབེབས་གནང་ཡག་ཐུགས་ཀྱི་དགོངས་གཞི་དེ་ག་ད་དངོས་སུ་ད་མངོན་འགྱུར་འདི་འདྲ་འདི་འདྲ་རིམ་པས་རིམ་པས་རིམ་པས་བྱས་ནས་ཡོང་བསྡད་ཀྱི་ཡོད་རེད་ད། ད་ཡིན་ན་ཡང་རེད་བ། ད་མི་ཚོ་གི་དེ་འདྲས་མཐོང་གི་ཡོད་རེད། ད་གཅིག་གི་རྒྱ་གར་གི་དེ་འདྲས་དེ་འདྲས་ཤིག་གཅིག་རྒྱ་གར་དེ་ང་ཚོའི་ངོས་ནས་བྱས་པ་ཡིན་ན་ད་རྒྱ་གར་དེ་མགོ་མཁྲེགས་པོ་ཞེ་པོ་རེད་བ། ད་རྣམ་པ་ཚོ་མཁྱེན་གྱི་རེད་བ། མཁྲེགས་པོ་ཞེ་པོ་ཅིག་སོ་སོའི་གི་རིག་གཞུང་དང་དེའི་ནང་ལོགས་ལ་མི་གཞན་དག་ག་རེ་ཞུ་དགོས་རེད། ད་རིག་གཞུང་གཞན་པ་ཅིག་དང་ལྟ་གྲུབ་གཞན་པ་ཅིག་ད་ཚུར་ངོས་ལེན་བྱེད་ཡ་ལ་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ད་ཕྱི་རྒྱལ་གཞན་པ་ཚོ་ནང་བཞིན་ཅིག་གུ་ཡངས་པོ་དེ་ཡོད་མ་རེད། དེ་འདྲས་རེད་བ། ཡིན་ན་ཡང་རྒྱ་གར་གྱི་ད་གཞུང་གི་སློབ་གྲྭའི་ནང་ལོགས་ལ་ད་དེ་འདྲས་བྱས་ཁོང་ཚོས་དོ་སྣང་ཆེན་པོ་བྱས་བྱས་བཅུག་ཡོད་རེད། ད་ད་ག་ནང་བཞིན་གྱི་ད་ལྟ་དེ་སཱི་ཤེས་ཡོན་ཨི་མོ་རི་སློབ་གྲྭ་ཆེན་མོ་དེ་ཚོ་ནང་དེ་འདྲས་བྱུང་ཡོད་རེད་བ། ད་ཡིན་ན་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་གྱི་ཡོད་རེད། ཆོས་ལུགས་ལ་མ་འབྲེལ་བའི་བཟང་སྤྱོད་ཟེར་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མཛད་དེ་ཡང་དབྱིན་ཇིའི་ཐོག་ནས་མཛད་པ་ཡིན་དུས་ག་ལ། ཨ་ནི་ཕྱི་རྒྱལ་གྱི་མི་ཚོ་ཆོས་ལུགས་མེད་མཁན་ཚོ་གི་ཆེད་དུ་རེད་མ་གཏོགས། ཨ་ནི་ང་ཚོ་བོད་པ་ཚོ་ལ་ཆོས་ལུགས་ཡོད་མཁན་ཚོ་ལ་འདི་དགོས་ཡ་ཡོད་མ་རེད། འགའ་ཤས་སེམས་ནས་དྲན་གྱི་ཡོད་རེད། འགའ་ཤས་སེམས་ནས་དྲན་པ་ཙམ་མ་ཟད་ཁ་ནས་དངོས་སུ་ཤོད་ཀྱི་ཡོད་རེད། ད་དེ་བཤད་མཁན་དེ་ངའི་ངོ་ཤེས་མའི་ནང་ལོགས་ལ་དགེ་བཤེས་ཡིན་ཟེར་མཁན་དེ་འདྲའི་དགེ་བཤེས་དང་དུ་བ་དགོན་པ་ཆུང་ཆུང་དེ་འདྲའི་མཁན་པོ་ཡིན་ཟེར་མཁན་དེ་འདྲའི་རེད། ཡང་ན་བཤད་གྲྭ་ཁག་ནས་ཐོན་པའི་གི་མཁན་པོ་ཡིན་ཟེར་མཁན་དེ་འདྲའི་དངོས་སུ་ཁོ་རང་གཅིག་གིས་ད་དཔེ་ཆ་ཤེས་ཀྱི་ཡོད་ཟེར་མཁན་དེ་འདྲའི་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་དེ་གས་ངས་ཞིབ་འཇུག་བྱེད་དུས་ག་ལ་ཁོང་ཚོ་ལ་འདི་འདྲའི་ལ་དོ་སྣང་ཁོ་རང་ཅི་ཡོད་མ་རེད། ད་ངས་ངོ་ཤེས་པ་དེ་ཡིན་ཁོ་ན་ཡིན་ཞུས་པ་ཡིན་པ་ཡིན་ན་དངོས་གནས་ཡོད་མ་རེད། དེ་སློབ་ཡོན་ཡོད་གི་མ་རེད། ཡག་པོ་བྱེད། ད་ཚིག་དེ་གཅིག་པུ། ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཟེར་ཚིག་དེ་གཅིག་པུ་རང་ལ་བསམ་བློ་འཁོར་ནས་ཨ་ནི་ད་ང་ཚོ་ལ་ཆོས་ཡོད་དུས་ག་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེ་ག་རེ་དགོས་ཡ་ཡོད་རེད་པས། འདི་བསམ་བློ་འཁོར་བ་རེད། འདི་འཁོར་གྱི་ཡོད་པ་ཡིན་ན་རྒྱ་གར་གྱི་ནང་ལོགས་ལ་ཆོས་ལུགས་ཀྱི་ལྟ་བ་མཁྲེགས་པོ་དེ་འདྲས་ཅིག་རེད། དེའི་ནང་ལོགས་ལ་དེ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགོས་མཁོ་མེད་པ་ག་རེ། མ་ཟད་ད་འདི་ད་རིང་འདི་ཞུ་གི་མེད་རེད་བ། ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་དགོས་མཁོ་ཡོད་པ་དང་། ཨ་ནི་ཆོས་ལུགས་ཡོད་པ་ཡིན་ན་ཆོས་ལུགས་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་ད་ལྟ་འདི་གོང་ས་མཆོག་གི་ཨ་ནི་ལྟ་གྲུབ་དེའི་ནང་ལ་གཏན་འབེབས་མཛད་པའི་གི་བཟང་སྤྱོད་ཀྱི་ལྟ་གྲུབ་དེ་གས་ཀྱི་ཕན་ཐོགས་ཡོད་ཚུལ་དེ་གས་གོང་ས་མཆོག་གི་ཕྱག་དེབ་ཁོ་རང་ནང་ལོགས་ལ་ཡང་གསལ་པོ་འདུག་ལ། དེའི་གི་དོན་དག་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་འགྲེལ་བཤད་སྐྱོན་པའི་སྐབས་ལ་ཡིན་ན་འགྲེལ་བཤད་དེ་གསལ་པོ་ཅིག་སྐྱོན་ཤག་དེ་རྗེས་མ་ཨ་ནི་དེ་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་ད་ག་བཞག་གི་ཡིན། རྗེས་མ་མུ་མཐུད་དེ་ནས་མར་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།